ཨོ་ལགས་སོ། ལྷན་རྒྱས་དགོང་དྲོ་བདེ་ལེགས། ད་གོང་ལ་དེ་ནས་གངས་ཏི་སེ་དང་འབྲེལ་བའི་གི་ད་ཤེས་བྱ་སྐོར་བ་བསྐོར་བའི་ཚུལ་དང་། དེ་ནས་ཕན་ཡོན་ཐོབ་པར་བྱ་བའི་ཚུལ། ད་བླ་མ་གོང་མའི་གི་གསུང་། དེ་ནས་མདོ་སྔགས་ཀྱི་དགོངས་པ། ནང་ཆོས་ཀྱི་ད་དགོངས་པ་ཇི་ལྟ་བ། ད་རང་གི་གང་ཤེས་པ་དེ་ཞུས་པ་ཡིན། ད་འདི་ཅིག་རེ་བ་འདྲ་བོ་བྱས་ན་ད་གནས་འདི་ལ། དེ་ནས་དད་པ་དག་སྣང་མོས་པ་ཕྱག་དང་སྐོར་བ་བྱེད་མཁན། ད་མཆོད་པ་དང་སྒྲུབ་པ་དང་ཉམས་ལེན་བྱེད་མཁན་ཚང་མ་ལ་ཕན་ཐོགས་པའི་གི་ཀུན་སློང་གི་ཐོག་ནས་ཞུས་པ་རེད་དེ། ད་མང་པོ་ཞིག་ལ་ཕན་ཐོགས་པའི་གི་རེ་བ་ཡོད་རེད་དེ། ད་ཕན་ཐོགས་ཟེར་ཡ་དེ་དཀའ་ལས་ཁག་པོ་རེད་བ། མང་ཆེ་ཞིག་དེ་ནས་སོ་སོ་གི་དད་པ་དང་སོ་སོ་གི་མོས་པ། འོ་དེ་ཕྱོགས་གཏོགས་ཀྱིས་ག་རེ་གསུངས་བཞག་ན་དེ་མ་གཏོགས། དེ་ནས་ཕྱོགས་གཞན་ཞིག་གིས་བཤད་བཞག་པ་དེ་རྩ་བ་ནས་ཁོ་ཉན་ཆོག་མི་ཤེས་པ། འོ་དེ་ནས་དེ་ཉན་རྒྱུ་ཡོད་མ་རེད་འདྲ་བོ་གསུངས་ནས་ཁ་ཤས་ཀྱིས་མ་བཀག་བཞག་གི་རེད་བ། དེ་སྐད་ཆ་ཉན་རྒྱུ་ཡོད་མ་རེད། འོ་དེ་ནང་བཞིན་བྱས་ནས་དེ་ནས་ཡང་ཅིག་ད་རྩ་བ་ནས་ལེགས་བཤད་ཀྱི་ཆ་འདྲ་བོ་མེད་པ་བཙལ་ནས། མི་ཉན་པ་གཡུག་བཞག་མཁན་དེ་འདྲ་མང་པོ་ཞེ་པོ་ཅིག་འོ་ཡོང་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་ཡང་བོད་ཀྱི་མང་ཚོགས་ཟེར་ཡ་འདི་ཁོ་གཅིག་བྱེད་དུས་ཡག་པོ་ཞེ་པོ་རེད་དེ། གཅིག་བྱེད་དུས་ཁོ་བསོད་ནམས་དམན་པ་ཡིན་གསུངས་པ་དེ་ད་ག་རང་རེད་དོ། སྙིང་ཐག་པ་ནས་མ་ཆོས་ངོ་མ་ཤེས་མཁན། གནས་ལུགས་ཤེས་མཁན་དེ་ལ་དེ་ནི་དགའ་པོ་བྱེད་ཀྱི་མི་འདུག་བ། ད་ཅིག་ཁོ་མིང་ཆེན་པོ་ཅིག་ལ་ཡོད་དུས་དེ་ནས་ཅིག་ཕྱག་འདྲ་ཟེར་མཆོད་པ་ཕུལ། དེ་ནས་ཅིག་ཕྱག་དབང་འདྲ་དང་དེ་འདྲའི་ཅིག་མཇལ་ཁ་རེ་ཙམ་རག་དུས་པས་ད་ཞེ་པོ་ཅིག་འགྲིག་སོང་བསམ་བསམ། འོ་དེ་དེ་འདྲས་རེད་འདུག་བ། ད་དེ་ལས་ཞེ་པོ་ཅིག་རེད་བསམ་བསམ་འདྲ་བོ་བརྩི་བསྡད་མཁན། དོན་ངོ་ཐོག་ལ་གནས་ལུགས་ཅིག་ར་འཕྲོད་དེ་ཡོད་མ་རེད་བ། རང་གི་རྒྱུད་ལ་འདི་ཙམ་ཅིག་རྩ་བ་ནས་ཕན་ཐོགས་ཀྱི་ལམ་མཐོང་འདྲ་བོ་ག་གེ་བྱུང་ཡོད་མ་རེད་བ། ཡིན་ན་ཡང་ཁོ་ཅིག་རྨོངས་ཞེན་འདྲ་བོ་དང་དད་ཞེན་དང་བླུན་ཞེན་གྱི་ད་དེ་འདྲས་འདྲ་བོ་བརྩི་དུ་དགོས་མཁན། དེ་ནས་མ་ཅིག་དཀའ་ལས་རྒྱབ་རྒྱུ་མཚན་བཤད་གནས་ལུགས་བཤད་མཁན་དེ་ཚོ་ད་རུང་ཅིག་ཁྱད་མཚར་འདྲ་བོ་ལབ་ཀྱི་འདུག་བསམ་བསམ་འདྲ་བོ་ཅིག་དང་གནས་ལུགས་རྒྱུ་མཚན་བཤད་ཀྱི་འདུག་བསམ་བསམ་གྱི་དེ་རིན་ཐང་འདྲ་བོ་དང་བཀའ་དྲིན་དེ་ཚོར་མཁན་ཧ་ཅང་གི་ཉུང་ཉུང་། འོ་རྨོངས་དད་རྐྱང་རྐྱང་གི་ཅིག་འགྲོ་བསྡད་མཁན། ད་ཅིག་ཁོ་རྒྱུ་མཚན་དེ་འདྲ་མ་ཤེས་ན། གནས་ཁོ་རེ་རྩ་ཆེན་པོ་ཡིན་དུས་ཅིག་བསྐོར་བཞག་ན་འགྲིག་བསྡད་ཀྱི་རེད། ཅིག་ཕན་ཡོན་ཅིག་ཡོད་ཀྱི། འོ་ད་དེ་འདྲས་ཀྱི་བསམ་པ་དང་། དེ་ནས་བླ་མ་དེ་འདྲས་ལ་ཞུས་ན་ད་ཞིབ་ཕྲ་ཞིབ་ཕྲ་ཁྱོད་རང་ཚོ་ཧ་གོ་གི་མ་རེད། ཁྱོད་རང་ཚོ་བསྐོར་ཤོག་དེ་ལྷག་བསམ་རྣམ་དག་བསྐོར་ཤོག་འོ་ནི་འགྲིག་ཤག་རེད། གསོལ་བ་སྨོན་ལམ་རྒྱབ་ཤག་དང་འགྲིག་ཤག་རེད་འདྲ་བོ་ཅིག་སྟབས་བདེ་དེ་འདྲས་ཀྱི་འགྲོ་བསྡད་ཡ་གི་གནས་སྟངས་ཅིག་འདུག་དེ་འདྲས་ཕན་ཐོགས་ཞེ་དྲག་ཡོད་མ་རེད་དེ། ཡིན་ན་ཡང་སོ་སོའི་ངོས་ནས་འགན་འཁུར་ནས་སྐད་ཆ་བཤད་དགོས་ཀྱི་རེད་བ། གལ་སྲིད་འདི་ཚོ་ཚང་མ་དྲ་ལམ་འགྲོ་བསྡད་རིང་འགན་འཁུར་དགོས་ཀྱི་འདུག་རེད་བ། འོ་ག་བ་ཅིག་ལ་གཏུག་དགོས་ན་ག་བ་ཅིག་ལབ་སོང་ན་ད་འགན་འཁུར་ཐུབ་པ། འོ་དེང་སང་འདྲ་བོ་ན་ཁྲིམས་ཐོག་ནས་འགན་འཁུར་ཐུབ་པ་ཟེར་གི་འདུག་འོ་འགན་འཁུར་དགོས་དུས་དེ་ནི་མ་ཡག་པོ་ཅིག་མ་ལབ་ན་འགྲིག་གི་མི་འདུག་བ། དེ་འདྲའི་ཐོག་ནས་མར་གང་ཐུབ་ཐུབ་ཅེས་ཞུས་བཞག་པ་རེད། ད་དེ་ནས་ད་ལྟ་འདི་ནས་མར་ད་གངས་ཏི་སེ་ཟེར་ན་འདྲ་རི་རྒྱལ་ལྷུན་པོ་གངས་དཀར་ཏི་སེ་གི་བྱུང་བ་བརྗོད་པའི་གི་ད་མ་མཇུག་སྡོམ་འདྲ་བོ། འོ་ད་དེ་མ་ཞུ་ཡ་ཡིན། ད་དེ་ཞུ་དགོས་ཡ་རྒྱུ་མཚན་དེ་ཅི་རེད་ཟེར་ན། ད་ད་ལྟ་དུས་ཚོད་རིང་པོ་ཅིག་བེད་སྤྱོད་བཏང་ནས་ད་ཁོང་རྣམ་པས་ཀྱི་སྐུལ་མ་ཞུས་པ་ནང་བཞིན་གྱི་དེ་ནས་ད་རང་གི་གང་ཤེས་པ་ཅིག་ད་དེ་ནས་མ་དུས་ཚོད་འཚལ་ནས་མ་དུམ་བུ་དུམ་བུ་འདྲ་བོ་བྱས་ནས་ཞུས་བཞག་རེད། ད་ཞུས་པའི་གི་བརྗོད་བྱའི་གི་དོན་དག་འདྲ་བོ་དེ་ནི་ད་གངས་དཀར་ཏི་སེ་ཤེལ་གྱི་ཆོས་དང་མ་མོ་གཡུ་མཚོ་གཡུ་ཡི་མཎྜལ། འོ་ད་གྲགས་པའི་གནས་མཆོག་ད་དེ་ང་ཚོ་སྤུ་རྒྱལ་བོད་ཀྱི་གི་ས་ཆའི་གི་ས་བབ་ཀྱི་ཆ་ནས་བྱས་ན་སྟོད་ཀྱི་ཕྱོགས་སུ་གནས་དུས་སྟོད་ཟེར་གི་རེད་པ། འོ་དེ་ནི་ད་འདི་གི་མ་འགྲེལ་བཤད་འདྲ་བོ་བརྒྱབ་ཡོང་དུས། དེ་ནས་སྣོད་བཅུད་ཆགས་སྟངས་ནས་བྱས་ནང་བཅུད་བྱུང་སྟངས་ནས་བྱས་རིམ་པས་རིམ་པས་ཀྱི་བྱུང་སྟངས་དེ་ཚོ་དེ་ནས་ད་དེང་དུས་ཀྱི་ས་ཁམས་ས་གཤིས་ཀྱི་རིག་པ་དང་། འོ་དེ་དེ་འདྲའི་མཐུན་པའི་ཐོག་ནས་དེ་ནས་དབྱིངས་དུར་བང་ཁ་ཟེར་གི་རེད་རྒྱ་སྐད་ལ། འོ་རྒྱ་གར་གྱི་ནོར་བུ་གི་ས་ཆ་དང་། དེ་ནས་ཨོ་ཡ་བང་ཁ་ཟེར་ནས་ཨོ་ཡ་ཤི་ཡ་གི་ས་ཁམས་གཉིས་ཀྱི་ཚུལ་རླབས་ཀྱི། ད་དབུས་ཀྱི་ད་ལྟ་བོད་ཀྱི་སྔ་མོ་སྔ་མོ་གི་ད་དེ་བོད་ཀྱི་ས་ཆ་མ་གཤོང་ས་ཆའི་རྒྱ་མཚོ་རེད་པ། དེ་ཚོ་བཙིར་ཡོང་དུས་དེ་ཚོ་ཆུ་ཐམས་ཅད་མར་ཕྱི་ལོགས་ལ་ཁྲིད་ནས་དེ་ནས་ཡར་འདབ་དྲུག་དེ་ལ་བརྟེན་ནས་ཧི་མ་ལ་ཡ་དང་བཅས་པའི་དེ་ད་ལྟ་ང་ཚོ་གི་འཛམ་གླིང་གི་སྣེ་གསུམ་པ་ཟེར་ཡ་དེ་མཐོ་སྒང་དེ་ཡར་ད་གོང་དུ་འཕགས་པ་ཟེར་བ་རེད། འོ་ད་དེ་འབུར་དུ་ཐོན། འོ་ད་དེ་འདྲས་ཅིག་བྱུང་སོང་བ། དེ་ནས་ད་འཁྱགས་རོམ་གྱི་དུས་རབས་ཀྱི་ནང་ལོགས་ལ་དེ་ནས་ང་ཚོ་མཐོ་སྒང་དེ་ལ་དེ་ནས་གངས་རིའི་ཕྲེང་བ་ཅན་གྱི་ཡུལ་གྲུ་ལ་གྱུར་སོང་བ། ད་དེ་འདྲས་གྱུར་སོང་པའི་དབང་གིས་དེ་ནི་རྒྱ་གར་གྱི་མ་ཚ་བའི་ལུང་པ་ནས་ཡར་ལྟོས་སོང་ན་གངས་རི་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་དུས། དེ་ནི་གནའ་བོའི་རྒྱ་གར་གྱི་རིག་གཞུང་ནི་དེ་ནི་ད་དེ་ཚོ་ཡར་མཐོ་རིས། མཐོ་སྒང་། འོ་དེ་ནས་ཅིག་ཡར་ལྷ་ཡུལ། འོ་དེ་ནས་ལྷ་ཡུལ་ནང་ལོགས་ལ་དེ་ནས་33། འོ་དེ་ནས་སུམ་རྩེན་གྱི་གནས། འོ་དེ་དེ་འདྲས་ཀྱི་རྣམ་གཞག་བྱུང་སོང་པ། ད་ཁོ་ཚོ་དེ་མཐོ་ས་དེ་ན་ཡར་ཡོད་པའི་ངོས་འཛིན། འོ་དེ་ནང་ལ་ཡང་དད་མོས་བྱེད་ཡ། འོ་དེ་འདྲས་ཀྱི་གོ་རིམ་འདྲ་བོ་བྱུང་སོང་པ། དེ་ནས་གནའ་བོ་གི་རྒྱ་གར་གྱི་ད་ས་གཤིས་ཟེར་དགོས་རེད། ས་ཁམས་ཀྱི་རྣམ་གཞག་ཅིག་ཡོད་རེད་པ། འོ་ད་དེ་བཤད་འོང་དུས་དེ་ནས་ལྷོ་འཛམ་བུ་གླིང་ཟེར་ཡ་དེ་ཤིང་རྟ་གི་དབྱིབས་ཀྱི་ད་ཡོད་པའི་གི་དེ་ནས་བྱང་ཕྱོགས་ན་དེ་ནས་རི་རྒྱལ་པོ། འོ་རི་རབ་ལྷུན་པོ་རི་རྒྱལ་ལྷུན་པོ་ཟེར། ད་དེ་འདྲས་ཀྱི་རྣམ་གཞག་གི་ད་མིང་གི་མ་ས་ལ་བབས་ནས་བཏགས་ས་འདྲ་བོ་དེ་སྤྱིར་གྱི་ཧི་མ་ལ་ཡའི་རི་རྒྱུད་བྱེ་བྲག་ཏུ་དེ་ནས་གངས་ཏི་སེ། འོ་འདི་ཆགས་ཏེ་ཡོད་རེད་པ། འོ་དེ་ནས་ད་ཕྱི་རོལ་པ་གི་ཡིན་ན་དེ་ནས་དབང་ཕྱུག་གི་གནས་ཡིན་ཟེར་ཡ་གི་ད་སྐད་ཆ་ཡོང་བསྡད་ས་དེ་གི་དེ་འདྲ་ཡིན་དུས་ད་དེ་གི་སྐོར་ནས་མར་ཞུས་རེད། ད་དེ་ནས་ནང་པ་དེ་འདྲ་ཡོད་ཞུ་ཡོང་དུས་དེ་ནས་ད་རང་ཅག་གི་སྟོན་པ་ཞུ་རེད་པ། སྟོན་པ་ཤཱཀྱ་ཐུབ་པ། ད་ཁོ་རང་སྟོན་པ་ཟེར་དུས་དེ་ནས་ཁོ་རང་གི་ཡར་ལམ་ཉམས་ལེན་བྱས་ནས་ཁོ་རང་གི་གྲུབ་འབྲས་ཐོབ་པ་དེ་ལ་དེ་ནས་གྲུབ་འབྲས་དེ་མར་གཏོང་ཡོང་པ་དེ་ལ་སྟོན་པ་ཟེར་གི་འདུག་འོ་ད་ཁོང་འཇིག་རྟེན་ནས་བྱོན་པའི་སྐབས་དེ་དུས་ག་འདྲ་ཆགས་ཏེ་ཡོད་རེད་ཟེར་ན། རྒྱ་གར་གྱི་སྤྱི་ཚོགས་ཟེར་ན་འདྲ། འདི་འཛམ་གླིང་ཤར་ནུབ་སྤྱིའི་ཆ་ནས་འགྲོ་བ་མིའི་རིགས་ནི་ཚུལ་ལྡན་གྱི་དུས་རབས་སུ་སོང་བ་རེད་ཟེར་བ་རེད། ད་ཡ་རབས་ཚུལ་ལྡན་གྱི་དེའི་རྒྱུ་མཚན་ཅི་རེད་ཟེར་ན། དེའི་ སྐབས་སུ་ཚང་མ་ལ་དེ་ནས་འཇིག་རྟེན་མི་ཆོས་ཀྱི་ཆ་ནས་དེ་ནས་མི་དགེ་བའི་རིགས་སྤོང་དགོས་པ། དགེ་བའི་རིགས་སྒྲུབ་དགོས་པ། ད་ལྟ་ང་ཚོ་ལས་ལམ་བཅུ་ཟེར་གྱི་ཡོད་རེད་བ། འོ་དེ་གི་བླང་དོར་འདྲ་བོ་དང་དེ་ནས་ཁྲེལ་དང་ངོ་ཚ་འདྲ་བོ་དང་། ད་དེ་འདྲས་ཤེས་བསྡད་པ། དེ་ནས་སྤྱི་ཚོགས་གོ་རིམ་ཡོང་མཁན་རྒྱལ་པོ་བློན་པོ་ཟེར་ནས་ཁྱིམ་བདག་ལ་སོགས་པ། འོ་ད་དེ་འདྲས་ཀྱི་མ་སྒྲིག་གཞི་ཡོང་མཁན་གྱི་སྤྱི་ཚོགས་འདྲ་བོ་སླེབས་ཚར་བ། དེ་ནས་དེ་ཚོ་གི་ཅིག་དགེ་བ་སྒྲུབ་ཡ་སྡིག་པ་སྤང་ཡ་དེ་འདྲས་ཀྱི་སྤང་བླང་ལ་ཡང་བརྩོན་མཁན་དེ་འདྲས་ཀྱི་སྤྱི་ཚོགས་ཅིག་སླེབས་ཟིན་པ་རེད་འདུག་ད་དེ་མ་ཚད་པའི་གི་ཅིག་ལྷག་པར་དུ་ཅིག་མི་དགེ་བ་དང་མི་བདེ་བའི་འབྱུང་གནས་དེ་སེམས་ཀྱི་ཉོན་མོངས་ཡིན་པ། དེ་ནས་ད་སེམས་དེ་མ་དུལ་ནས་དེ་ནས་ད་འཁོར་བ་སྡུག་བསྔལ་ལས་ཐར་ཐབས་མེད་པ་ཤེས་ནས་དེ་སེམས་དུལ་བ་ལ་དེ་འདྲས་ལ་ཅིག་ཁ་ཕྱོགས་དགོས། དེ་ནས་དེ་སྤྲོས་པ་ཞི་བ་ལ་དེ་ནས་ལུས་སེམས་ལ་དཀའ་བ་སྤྱད་དགོས་པ། དེ་འདྲས་ཀྱི་དཀའ་ཐུབ་ཀྱི་ལམ་ལུགས་འདྲ་བོ་དེ་འདྲས་མང་པོ་ཅིག་དགེ་སྦྱོང་དེ་ཚོ་ལ་བྱུང་སོང་པ། དེ་ནས་དེའི་སྐབས་སུ་དེ་རང་ཅག་གི་སྟོན་པས་ཀྱང་ལམ་དེ་ཚོ་ལ་བསླབས་ནས་དེ་དེ་ཙམ་གྱིས་ཆོག་མ་ཤེས་པ། དེ་ཙམ་གྱིས་ཡང་མ་འགྲིག་པ་མཁྱེན་ནས་དེ་ནས་གཙོ་བོ་དེ་ད་སེམས་ཀྱི་དྲི་མ་དེ་ཚོ་རིམ་པས་རིམ་པས་ཀྱིས་དག་པར་བྱ་བའི་ཐབས་དང་། གཙོ་བོ་དེ་སེམས་ཡུལ་གྱི་དབང་དུ་མི་འགྲོ་བར་ནང་དུ་གནས་པར་བྱ་བའི་ཏིང་ངེ་འཛིན་གྱི་རིམ་པ། ད་དེ་ཚོ་ལ་དགོངས་ནས་དེ་ནས་སེམས་ཉིད་དག་དང་མ་དག་པ་ལ་བརྟེན་ནས་དེ་ནས་ད་འཁོར་བ་དང་མྱང་འདས་གཉིས་ཟེར་ན་རེད། བདེ་སྡུག་གཉིས་ཀྱི་འབྱུང་བའི་གནད་འགག་འདྲ་བོ་དེ་གསལ་པོ་གཟིགས་ནས། བདེན་བཞི་གི་གནད་འགག་འདྲ་བོ་དེ་གཟིགས་ནས། དེ་ནས་ད་བཅིངས་འགྲོ་མཁན་དེ་དེ་ནས་ཀུན་ཉོན་འཁོར་བའི་རྒྱུ་འབྲས་ཀྱིས་བཅིངས་འགྲོ་བ། རྣམ་བྱང་མྱང་འདས་ཀྱི་རྒྱུ་འབྲས་སློབ་ཐུབ་ན་དེ་ནས་དཀའ་ངལ་ལས་གྲོལ་ཐུབ་པ། ཐབས་ཀྱི་ལམ་མཆོག་དེ་དཔེ་མཐར་ཐུག་པ་ཐུགས་ལ་ཆུད་ནས་དེ་ནས་ནང་པའི་གི་ཆོས་དེ་ཚོ་འོ་དེ་གསུངས་གནང་ཡོད་རེད་པ། འོ་དེ་འདྲས་གསུངས་གནང་ཡོད་རེད། དེ་ནས་ད་དེ་རང་ཉིད་ཁོ་ན་ཐར་པ་སྒྲུབ་མཁན་གྱི་ལམ་དུ་སོང་ན་དེ་ནས་སྒེར་སེམས་དུ་ལྷུང་སོང་དུས་དེ་ལས་ཅིག་ཉན་རང་གི་བསམ་པ་ཟེར་དུས་མ་དོར་བྱ་འདྲ་པོ་ཆགས་སོང་བ། ཁོ་རྩ་བའི་གི་སྟོན་པའི་གི་ཆོས་དེ་སྙིང་རྗེ་རབ་ཏུ་ཆེ་བ་ཡིན་གསུངས་བཞག་རེད་པ། ང་ཚོ་དགེ་སློང་གི་སྡོམ་པ་གནང་བཞག་པའི་སྐབས་སུ་དེ་ནས་ཆུ་ཚགས་མ་ངོ་སྤྲད་པའི་སྐབས་སུ་སྙིང་རྗེ་རབ་ཏུ་ཆེ་བ་ཡིན་པས་གསུངས་ནས། སྲོག་ཆགས་ཕྲ་མོ་གསུམ་ལ་གནོད་འཚེ་བྱེད་ཆོག་གི་མ་རེད་གསུངས་འདུག་འོ་དེ་རྩ་ལྟུང་མ་ལྷག་པ་བྱས་ནས་དེ་ནས་སེམས་ཅན་ཀུན་ལ་བརྩེ་བ་ཡོད་དགོས་པ། དེ་ཡང་ཅིག་མར་མ་གྱུར་པའི་གི་དེ་ནས་སེམས་ཅན་སྐྱབས་ཀྱི་མེད་པའི་གནས་ལུགས་ལ་བརྟེན་ནས་དེ་ནས་སེམས་བཟང་པོ་དེ་བློ་སྦྱང་ཡག་སེམས་རྒྱ་ཆེན་པོ་བསྐྱེད་ནས་དེ་ནས་གཞན་ཕན་གྱི་ལམ་མཆོག་ད་དེ་ཚོ་བསྟན་པའི་གི་ཐེག་པ་ཆེན་པོའི་ཆོས་དེ་ཚོ་བསྟན་ཡོད་རེད་པ། འོ་དེ་ནས་དེ་དང་འབྲེལ་བའི་གི་དེ་ནས་ད་དེ་གཅིག་པུ་གི་ཡང་མ་ཕྱིན་ན་ཀུན་རྫོབ་ཀྱི་མཐའ་རང་ལ་ལྷུང་ནས་དེ་ནས་དཀའ་ཁག་མི་ཉུང་བ་ཅིག་ཡོང་གི་རེད་པ། འོ་ད་དེ་ཡིན་དུས་དེ་ནས་སུ་ཡང་ལ་དཀའ་ངལ་ཆེན་པོ་སླེབས་ཡོང་རེད། དེ་ཡིན་དུས་དེ་གི་དཀའ་ངལ་སེལ་བའི་ལ་དེ་ནས་དོན་དམ་པའི་གི་བདེན་པ། དོན་དམ་པའི་གི་བདེན་པ་དེ་ལ་བརྟེན་ནས་དེ་ནས་སྟོང་པ་ཉིད་ཀྱི་གནས་ལུགས་དེ་ཚོ་མར་བསྟན་ཡོང་རེད་པ། སྟོང་པ་ཉིད་ཀྱི་གནས་ལུགས་དེ་ཚོ་མཐོང་སོང་ན་དེ་ནས་དེ་ཚོ་ཚང་མ་འོ་བཟོད་ཐུབ་པ། བཟོད་ཐུབ་པ་མ་ཚད་པའི་སྟེང་སྟོང་ཉིད་དང་རྟེན་འབྲེལ་ཟུང་འབྲེལ། འོ་སྟོང་ཉིད་དང་སྙིང་རྗེ་ཟུང་འབྲེལ་གྱི་དེ་ལམ་མཆོག་འོ་ད་དེ་འདྲས་ཀྱི་ཆོས་འཁོར་དེ་ཚོ་བྱུང་། ད་དེ་འདྲ་བྱུང་བ་མ་ཚད་པའི་གི་དེ་ནས་ད་རྒྱ་གར་གྱི་སྤྱི་ཚོགས་གཞན་དང་འདྲ་བར་ཆོས་ལུགས་གཞན་དང་འདྲ་བའི་ཐོག་ནས་སྣོད་བཅུད་ཀྱི་རྣམ་གཞག་འོ་ད་དེ་འདྲས་ཡིན་ན་ཡང་དེ་ནས་ད་བདག་པ་དང་མངོན་པ། འོ་དེ་འདྲས་ནང་ལོགས་སོང་བ་རེད། ཐེག་ཆེན་སྐབས་སུ་ཡིན་ན་ཕལ་ཆེར་ནས་དེ་ནས་མང་པོ་གསུངས། དེ་གསུངས་པའི་ནང་ལོགས་ལ་དེ་ནས་ད་གང་ཚོགས་གཉིས་ཀྱི་རྣམ་གཞག་འོ་དེ་འདྲས་ཡང་བྱུང་སོང་རེད་པ། ད་དེ་ནས་སྤྱིར་གྱི་ང་ཚོ་སྨན་རེད། རྫས་རེད། སྔགས་དང་ཏིང་ངེ་འཛིན་གྱི་ནུས་པ་ཟེར་དུས་སྐོར་དཔེ་བསམ་གྱིས་མི་ཁྱབ་པའི་གནས་ལུགས་དེ་དང་འབྲེལ་ཡོང་ནས་དེ་ནས་ང་ཚོ་གསང་སྔགས་ཀྱི་ཉམས་ལེན། འོ་དེ་ནས་བདེ་མཆོག་གི་ཉམས་ལེན། ད་དེ་ཚོ་མར་རྟེན་འབྲེལ་དེ་ཚོ་བསྟན་ཡོང་པ། ད་དེ་ཙམ་མ་ཚད་པའི་དེ་ནས་ང་ཚོ་ལུས་ཀྱི་རྩ་ཐིག་རླུང་གསུམ་གྱི་རྣམ་གཞག་དེ་ཚོ་ཁོང་དུ་ཆུད་ནས་ད་དེ་ལས་པའི་གནད་དུ་བསྣུན་ཐུབ་སོང་ན་སྙིགས་མ་དེ་ཚོ་སྦྱངས། དྭངས་མ་དེ་ཚོ་ཡར་དག་པ་བྱས་ནས་སྣང་སྲིད་དག་པ་རབ་འབྱམས་ཀྱི་རྟེན་འབྲེལ་ཤར་ཡག་གི། འོ་དེ་འདྲས་ཀྱི་གནས། འོ་དེ་དང་འབྲེལ་ནས་དེ་ནས་ཆོས་གསུངས། ད་ཆོས་དེ་གསུངས་ཡོང་དུས་དེ་ནས་ཕྱི་གི་གནས་ཡུལ་དང་ནང་གི་རྩ་ཐིག་དང་། དེ་ནས་གསང་བ་མན་ངག་གི་རྟེན་འབྲེལ་དེ་ཚོ་ལ་བརྟེན་ནས་རྟེན་འབྲེལ་ལུས་ལ་བརྟེན་ནས་རྟོགས་པ་སེམས་ལ་ཤར་བའི་ཡོང་དུས་དེ་ནས་དེ་འདྲས་ཀྱི་ཐོག་ནས་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ཀྱི་རྟེན་འབྲེལ་ཟེར་བ་རེད། ཆོས་ཀྱི་མ་གནས་ལུགས། འོ་ད་དེ་འདྲས་དང་འབྲེལ་ནས་གསུངས་ཡོང་བ་རེད་པ། དེ་ནས་མདོ་ཡོངས་ལམ་དུ་བྱེད་པའི་རྟེན་འབྲེལ་གྱི་གནད་ཟབ་མོ། ད་དེ་ཚོ་རྡོ་རྗེ་ཐེག་པའི་བསྟན་པ་དེ་ཚོ་མར་བསྟན་ཡོང་རེད། དེ་ནས་བསྟན་པ་དེ་ཚོ་བསྟན་ཡོང་དུས་དེ་ནས་སྦྱང་གཞི་དང་སྦྱང་བྱ། སྦྱོང་གཞི་དང་སྦྱང་འབྲས། ད་གཞི་ལམ་འབྲས་བུ་གི་གནས་ལུགས་ཀྱི་ད་ཟབ་མོའི་ཐེག་མཆོག་འོ་ད་དེ་འདྲས་བསྟན་ནས་ད་སྐལ་ལྡན་མང་པོ་ཆོས་ཀྱི་གོ་འཕང་ལ་བཀོད་པའི་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་ཕྲིན་ལས་བྱུང་བ་རེད། དེ་གི་སྐབས་སུ་དེ་ནས་ཡུལ་ཆེན་གྱི་རྣམ་གཞག་དེ་ཚོ་བྱུང་བ་རེད་པ། ཡུལ་ཆེན་24། འོ་དེ་ལ་བརྟེན་ནས་དུར་ཁྲོད་ཆེན་པོ་བརྒྱད། འོ་དེ་ནས་གནས་32ཟེར་ཡག་གི་རྣམ་གཞག་དེ་ད་དགྱེས་རྡོར་དང་བདེ་མཆོག་གི་ནང་ལོགས་མ་གཏོགས་གསང་སྔགས་ཀྱི་རྒྱུད་སྡེ་གཞན་དག་ནང་སྤྱིར་བཏང་ཡོང་གི་ཡོད་མ་རེད། གཅིག་གི་ནང་ལ་ཐོ་རེ་ཞིག་མ་གཏོགས་དེ་ནས་མར་ས་ལ་འབབ་རྒྱུ་ཡོང་མཁན་དེ་ཕྱི་གི་གནས་ཡུལ་གྱི་རྟེན་འབྲེལ། ནང་གི་རྡོ་རྗེ་ལུས་ཀྱི་རྟེན་འབྲེལ། དེ་ནས་གསང་བ་སེམས་ཀྱི་ཉམས་ལེན་གྱི། དེ་ཚོ་ལ་བརྟེན་ནས་དེ་ནས་མཆོག་གི་དངོས་གྲུབ་ཐོབ་ཡག་གི་ད་དེ་འདྲས་ཀྱི་གནས་དེ་ཚོ་བསྟན་པའི་ནང་ལོགས་ལ་དེ་ནས་ཡུལ་24ཡ་གྱལ་དང་དེ་གཙོ་བོ་གྱུར་པ་དེ་གངས་ཏི་སེ། འོ་ད་འདི་ཚོ་ཕྱི་མཐོང་དང་འབྲེལ་ནས་ཕྱི་གི་གནས་ཡུལ་དང་འབྲེལ་ནས་དེ་ནས་ཕྱི་ནང་གསང་བའི་རྟེན་འབྲེལ་དེ་ལ་བརྟེན་ཏེ་དེ་ཁོ་དངོས་པོ་གཤིས་དང་དེ་ནས་ཁོ་དེ་རྟེན་འབྲེལ་གྱི་གནད་འགག་འདྲ་བོ་ཅིག་དང་འབྲེལ་སོང་བ་རེད་འདུག་འོ་ད་དེ་འདྲས་ཅིག་འབྲེལ་སོང་བ་ཡིན་དུས་དེ་གི་གནད་འགག་དང་འབྲེལ་ནས་དེ་ནས་འདིའི་གནས་དེ་ཚོ་གི་དགེ་མཚན་འོ་ད་དེ་འདྲས་ཅིག་བསྟན་ཡོད་པ། ད་དེ་ནས་མ་ཟད་པའི་གི་ང་ཚོ་ད་སེམས་ཁམས་དེ་ལ་དེ་ནས་མ་གནས་སོང་ན་མ་དག་པའི་སྣང་བ་དང་དེ་ནས་དག་པའི་སྣང་བ་དེ་འདྲའི་རིམ་པ་འཆར་རྒྱུ་ཡོང་མཁན། ང་ཚོ་སེམས་དེ་ལ་ཉོན་མོངས་པའི་དབང་དུ་སོང་བ་དང་མ་སོང་བའི་དབང་གིས་དེ་ནས་དག་པ་དེ་ལ་ཡང་ཅིག་རིམ་པས་རིམ་པས་ཀྱིས་ཅིག་ཡར་དག་པར་འགྲོ་བ་དང་ཉོན་མོངས་པ་ཟད་ནས་ལྷག་པར་དུ་དེ་གསང་སྔགས་སྐབས་ལ་བསྐྱེད་རིམ་གྱིས་སྦྱངས་ནས་སྦྱངས་པ་ལ་བརྟེན་ནས་དེ་སྣོད་བཅུད་དག་པ། གི་གནས་ལུགས་འཆར་རྒྱུ་ཡོད་པ། ད་དེ་ཚོ་གི་རྟེན་འབྲེལ་རེད་བ། ད་རྟེན་འབྲེལ་དེ་ཚོ་ཟབ་མོ་དེ་ཚོ་མར་ཅིག་རྟོགས་ཡོང་དུས་ད་དེ་ཁོ་དེ་ཚོ་ཚང་མ་གནས་ལུགས་དང་འབྲེལ་སོང་བ། རྒྱུ་མཚན་དང་འབྲེལ་སོང་བ། དོན་དངོས་དང་འབྲེལ་སོང་བ། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། འོ་དེ་ནས་ཅིག་དག་པའི་གི་སྣང་བ་དེ་ཚོ་ཅིག་བཤད་བཞག་པ་དེ་ཚོ་ཡང་ཅིག་དེ་འདྲས་གནས་བཤད་རྒྱབ་མཁན་གྱི་ཁ་བདེ་བདེ་དང་བླ་མ་གོང་མ་དེ་ཚོ་གི་འོ་དེ་ནས་ཁ་བདེ་བདེ་གི་འོ་དེ་ཐོག་ནས་བཤད་བཞག་པ་ཅིག་རྩ་བ་ནས་མ་རེད། ད་དེ་ཚོ་དངོས་པོ་གཤིས་ལུགས་ཟེར་བ་རེད་བ། དངོས་པོ་གཤིས་ལུགས་དེ་ལུས་དངོས་པོ་གི་ད་གཤིས་ལུགས་དང་སེམས་དངོས་པོ་གཤིས་ལུགས་དེ་ཚོ་གི་མར་ཞིབ་ཆ་འདྲ་བོ་དེ་ཚོ་ཤེས་ན་དེ་ཚོ་ལ་ཉེན་ཁ་འདྲ་བོ་ཅིག་རྙེད་རྒྱུ་ཡོད་ས་རེད། དེ་ཡིན་དུས་དེ་ནས་བཀའ་བརྒྱུད་གོང་མ་རེད། བླ་མ་གྲུབ་ཐོབ་དེ་ཚོ་གསུངས་པའི་གི་དེ་ནས་ད་གནས་ཡུལ་སོ་སོ་ལྷག་པར་དུ་གངས་རིན་པོ་ཆེ་དང་འབྲེལ་བའི་གཟིགས་སྣང་ད་དེ་ཚོ་ཡང་ཅིག་ཕྱི་ནང་གསང་བའི་གནས་ལུགས་དེ་ཚོ་དང་འབྲེལ་སོང་བ། འོ་དེ་ཡིན་དུས་ང་ཚོ་རང་གི་ཅིག་ཨང་གོ་ཉེ་ཚེ་བ་ཅིག་གི་དེ་ཅིག་མཇལ་ཁ་བྱས་ན་མཇལ་ཐུབ་ཡ་མེད་པ་རེད། དེ་ཡིན་དུས་མདོ་ལམ་གྱི་དེ་ཚོ་སྐབས་ལ་གསུངས་བཞག་རེད་བ། དེ་འདྲའི་ང་ཚོ་སྤྱིར་བཏང་གི་སོ་སྐྱེ་གིས་རྟོགས་ཐུབ་ཀྱི་མ་རེད་གསུངས་ནས་ཏིང་ངེ་འཛིན་སྒྱེད་པུ་ནང་ལོགས་ལ་དེ་ནས་མིག་དང་དབང་པོ་དང་ཡིད་དང་རྣམ་པར་ཤེས་པ་འདི་ཚོ་ཚང་མ་ཚད་མ་ཆགས་ཀྱི་ཡོད་མ་རེད་གསུངས་བཞག་རེད་བ། དབང་པོ་ལྔ་པོ་ཟེར་བ་རེད། དེ་ཚོ་གལ་ཏེ་དབང་པོ་འདི་དག་ཚད་ཡིན་ན། འཕགས་པའི་ལམ་ལ་སུ་ལས་ཅི་ཞིག་བྱ་གསུངས་ནས། ད་ང་ཚོས་ད་ལྟ་གི་ཆུ་བུར་གྱི་མིག་གིས་མཐོང་བསྡད་པ་འདི་ཚོ་ཚང་མ་ཏན་ཏན་ཡིན་པ། འདི་ལས་ལོགས་སུ་གྱུར་པའི་ཅིག་གནས་ལུགས་ཅིག་མེད་པ་ཡིན་ན། དེ་འཕགས་ལམ་ཟེར་ཡ་དེ་དགོས་ཡ་ཡོད་མ་རེད་བ་གསུངས་འདུག་འོ་དེ་འདྲའི་འདྲ་བོ་ཅིག་རེད། དེ་ཡིན་དུས་ང་ཚོ་གནད་འགག་འདྲ་བོ་དེ་ཚོ་ཤེས་དགོས་ས་རེད། དེ་ནས་ལྷག་པར་དུ་འདི་གངས་རིན་པོ་ཆེ་འདི་ད་བདེ་མཆོག་གི་གནས་ཡིན་གསུངས་བཞག་རེད། དེ་ནས་བདེ་མཆོག་འདི་ནང་པའི་གསང་སྔགས་ཀྱི་ནང་ལོགས་བླ་མེད་མ་རྒྱུད་ཀྱི་སྙིང་པོ་འོ་ད་རེད། དེ་ཡིན་དུས་དེ་ནས་བདེ་མཆོག་འདི་རྒྱ་བོད་གཉིས་ཀ་ལ་དཔེ་དར་ཁྱབ་ཆེ་ཤོས་ཀྱི་གསང་སྔགས་ཀྱི་དེ་རྒྱུད་སྡེ་གི་ད་ནང་ལོགས་ལ་ཁྱད་དུ་འཕགས་པ་ཅིག་འོ་ད་དེ་འདྲས་བྱུང་སོང་པ་དེ་ལོ་རྒྱུས་ཀྱི་གྲུབ་དོན་ཟེར་བ་རེད་བ། དེ་ཆགས་ཏེ་ཡོད་རེད། དེ་རྒྱ་གར་རང་ལ་ཡིན་ན་འདི་དཔེ་ཤུགས་ཆེན་པོ་དར་ནས་ད་ཡུལ་22་གནས་32་དེ་ཚོ་དང་འབྲེལ་ནས་དེ་ནས་ཤུགས་ཆེན་པོ་ཅིག་དར་སོང་རེད་བ། དེ་དར་ཡོང་དུས་དེ་ནས་རྒྱ་གར་གྲུབ་ཆེན་80་ནང་ལ་མང་ཆེ་དེ་ད་བདེ་མཆོག་གི་སྟེང་ནས་མཆོག་གི་དངོས་གྲུབ་ཐོབ་སོང་པ་ཡིན་གསུངས། འོ་དེ་ཡོད་རེད། དེ་ནས་དངོས་སུ་ཤུགས་ཆེན་པོ་དར་སོང་ནས་དེ་ནས་ད་ལྟ་ནང་པའི་གནའ་ཤུལ་ཡར་སྔོན་བི་ཀ་མ་ལ་ཤི་ལ། དེ་ནས་ནཱ་ལེནྡྲ་ད་ཨོ་ཏནྟ་པུ་རི་ཡིན་ན་རེད། དེ་ནས་ཤར་ཕྱོགས་ཀྱི་སོ་མ་པུ་རི་ཡིན་ན་རེད། དེ་ཚོ་ནང་སྔོག་ཡོང་དུས་ཨ་ནི་བདེ་མཆོག་གི་རྡོ་སྐུ་དེ་འདྲའི་མང་པོ་མཐོང་བསྡད་འདུག་འོ་དེ་ཚོ་གི་ཡང་དཔང་རྟགས་རེད། དེ་ནས་རྒྱ་གར་རང་ལ་དམངས་ཁྲོད་ལ་ཡང་དེ་འདྲའི་བདེ་མཆོག་དང་འོ་ཉམས་ལེན་པ་གནས་དེ་ཡོད་རེད་ཟེར། བལ་ཡུལ་ལ་ཡང་དེ་ནི་ད་ནཱ་རོ་པའི་གི་སློབ་མ་བར་ཐིང་པ་ལས་བརྒྱུད་ནས་དེ་ནི་བདེ་མཆོག་དང་ཕག་མོ་དང་འོ་ད་དེ་འདྲས་ཀྱི་ཆོས་རྒྱུན་མ་ཉམས་པ་གནས་དེ་ཡོད་རེད་གསུངས་འདུག་དེ་བོད་རང་ལ་བྱས་ན་ཡང་ད་དེ་བདེ་མཆོག་དེ་བོད་གསང་སྔགས་བསྒྱུར་བའི་ནང་ལོགས་ལ་ཡང་དེ་ཁྱབ་ཆེ་ཤོས་འདྲ་བོ། བསྟན་པ་སྔ་དར་སྐབས་སུ་ཡིན་ན་གསང་ཆེན་མཉམ་སྦྱོར་རེད་པ། འོ་དེ་ཚོ་དེ་ནི་ཕྱི་འགྱུར་གྱི་སྐབས་ལ་ཡིན་ན་དེ་བདེ་མཆོག་དེ་ད་བརྒྱུད་རིམ་འདྲ་བོ་དང་དེ་ནི་དབང་རྒྱུན་འདྲ་བོ་གཅིག་པུ་ལ་26་ལྷག་ཙམ་བྱུང་སོང་བ། ད་དེ་རེད། དེ་ཡིན་དུས་ད་ལྟ་བསྟན་འགྱུར་གྱི་ནང་ལོགས་ལ་གཟིགས་དང་བཀའ་འགྱུར་ནང་ལོགས་གཟིགས་ན་དེ་ནི་རྒྱ་ཆེ་ཤོས་འདྲ་བོ་དེ་ད་བདེ་མཆོག་དེ་ཆགས་བསྡད་ཀྱི་འདུག་བ། ཡབ་ཀ་ཡོང་པ་དེ་ཚོ་ད་དེ་འདྲའི་ཆགས་སོང་རེད། དེ་ནི་བོད་ཀྱི་ཆོས་བརྒྱུད་ཀྱི་ནང་ལོགས་ལ་བྱས་ན་དེང་སང་མཁས་པ་དེ་ཚོ་སྡོམ་འདྲ་བོ་ཞིག་བརྒྱབ་ཡོང་དུས། དེ་ནས་ད་དགེ་ལུགས་འདི་ད་གསང་འདུས་གཙོ་བོ་ད་གསང་བདེ་འཇིགས་གསུམ་ཟེར་དགོས་རེད། ད་གསང་འདུས་འདི་ཐོག་ནས་ད་དཔེ་གཙོ་བོ་ཆགས་འགྲོ་གི་ཡོད་རེད། ས་སྐྱ་ལ་དེ་ནས་བདེ་མཆོག་ཀྱང་གསུང་དང་གསུང་གི་ཡོད་རེད། དེ་ད་གཙོ་བོ་དེ་དགྱེས་པ་རྡོ་རྗེ་གི་ཐོག་ནས་ད་དཔེ་ཏིག་ཏིག་འདྲ་བོ་དེ་ས་སྐྱ་ཆགས་འགྲོ་གི་ཡོད་རེད། ད་དེ་ནས་བདེ་མཆོག་གི་སྐོར་དེ་འོ་བཀའ་བརྒྱུད་རིན་པོ་ཆེ་འདི་ཆགས་བསྡད་ཡོད་རེད་གསུངས་འདུག་གཙོ་བོ་འདྲ་བོ་དེ་ཆགས་བསྡད་ཡོད་རེད། དེའི་ཐོག་ལ་དངོས་གནས་ཡང་ཁྱད་ཆོས་འདྲ་བོ་དགོས་ཀྱི་རེད། དེ་ཁྲ་འགུ་གཏེར་སྟོན་གྱིས་དེ་ནས་གསུངས་ཡོད་རེད་བ། བཀའ་བརྒྱུད་ཀྱི་ཡི་དམ་གཙོ་བོ་དེ་རྟེན་གཞི་གཙོ་བོ་མ་རྒྱུད་བདེ་མཆོག་སྟེ་གསུངས། ད་དེ་འདྲས་གསུངས་བཞག་དུས་དེའི་ཐོག་ལ་ཡང་དེ་ཆ་ཚང་ཤོས་འདྲ་བོ་ཅིག་ཡིན་ཡང་དགོས་ཀྱི་རེད། དེ་དགོས་ཀྱི་རེད་གསུངས་འདུག་བ། དེ་ཡིན་དུས་ད་ལྟ་གངས་རིན་པོ་ཆེ་དང་འབྲེལ་ནས་ང་ཚོ་ཉམས་ལེན་ཅིག་བྱས་པ་ཡིན་ན་ཡང་དེ་བདེ་མཆོག་དང་འབྲེལ་བའི་ཉམས་ལེན་བྱས་ན་དེ་ནས་དམིགས་བསལ་གྱི་བྱིན་རླབས་འདྲ་བོ་ཡོང་མཁན་དེ་འདྲས་རེད། ད་དེ་བདེ་མཆོག་འདི་ལ་རྗེ་བཙུན་རིན་པོ་ཆེ་གསུང་གི་ནང་ལ་བྱིན་རླབས་ཅན་གྱི་བདེ་མཆོག་དང་གསུངས། ཕྱག་རྒྱ་ཆེན་པོ་མཆོག་དངོས་ཐོབ་དགོས་ན་ད་དེ་རིང་ཡི་དམ་འདི་ལས་ལྷག་ཙམ་མེད་གསུངས་རེད། དེ་ནས་ས་སྐྱ་གི་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ཡང་བྱིན་རླབས་ཅན་གྱི་བདེ་མཆོག་ནི་ཕྲིན་ལས་ཅན་གྱི་སྒྲོལ་མ་གསུངས་ནས། ད་དེ་ཉིད་ཐུན་མོང་མ་ཡིན་པ་ལ་བརྩི་གནང་འདུག་བ། དེ་ཡིན་དུས་དེ་བདེ་མཆོག་དེ་གལ་འགངས་ཆེན་པོ་འདྲ་བོ་ཆགས་དེ་རེད། གངས་རིན་པོ་ཆེའི་རྒྱུད་དེ་ཚོ་དགོན་པ་ཁག་ཡིན་ན་རེད། དེ་ནས་དགེ་འདུན་པ་ཁག་ཡིན་ན་རེད། སྔགས་པ་ཁག་ཡིན་ན་རེད། དེ་འདྲས་ལ་ཉམས་ཞིབ་གཙོ་བོ་འདྲ་བོ་གནང་ཐུབ་ན་ཐུན་མོང་མ་ཡིན་པའི་གི་བྱིན་རླབས་འཇུག་ཡ་ཁོ་གནས་ཀྱི་གང་ཟག་བྱིན་གྱིས་བརླབས་དང་དེ་འདྲས་དང་ཡང་འབྲེལ་བ་ཆེན་པོ་འདྲ་བོ་ཅིག་ཆགས་ཏེ་ཡོད་རེད་བ། དེ་ནས་ང་ཚོ་གནས་སྐོར་འགྲོ་མཁན་ཡིན་ན་རེད། ད་ག་རང་དེ་ཆགས་ཏེ་ཡོད་རེད། དེ་ཡིན་དུས་དེ་ནས་ཡང་དེ་འདྲས་ཀྱི་ཐོག་ནས་དོ་སྣང་གནང་དགོས་ས་ཟེར་བ་རེད། ད་དེ་ནས་མང་པོ་ཞིག་ཡོད་རེད། དེ་ནས་ད་ལྟ་དེ་ཚོ་ཚང་མ་གསང་སྔགས་དང་འབྲེལ་བའི་དེ་ཚོ་དག་སྣང་དང་འབྲེལ་སོང་བ་རེད། དག་སྣང་དང་འབྲེལ་སོང་བ་དེ་ཚོ་ཅིག་བཤད་ཚུལ་ཙམ་རེད་པས་ཟེར་ན་དེ་བཤད་ཚུལ་ཙམ་མ་རེད། དེ་སྔོན་མ་དེ་ཚོ་གསུངས་བཞག་པ་ལ་རྒྱུ་མཚན་མེད་པ་རྩ་བ་ནས་མ་རེད། ང་ཚོ་དེ་ཡིད་ཆེས་བྱེད་དགོས་ས་རེད། ད་དེ་རྨོངས་དད་ཀྱི་ཡིད་ཆེས་མ་རེད། གནས་ལུགས་དང་འབྲེལ་ནས་དེ་ཚོ་གི་རྟོགས་པ་ཡོན་ཏན་དེ་ཚོ་མདོ་ལུགས་ནས་བཤད་པ་མ་རེད། དེ་ནི་དངོས་སུ་ཉམས་ལེན་བྱས་ན་ལམ་སང་ལམ་སང་རྟགས་འདྲ་བོ་ཐོན་རྒྱུ་ཡོང་མཁན། འོ་ད་དེ་འདྲས་ཅིག་རེད་སོང་རེད་པ། བྱིན་རླབས་མྱུར་ཤོས་འདྲ་བོ་ཆགས་རེད་པ། འོ་དེ་རེད། དེ་ཡིན་དུས་ང་ཚོ་ད་སུ་དེ་སོ་སོ་གི་ཅིག་མ་མཐོང་པ་ཙམ་ལ་བརྟེན་ནས་དེ་ནས་འདི་ལ་ཅིག་འདྲ་མི་འདྲ་ཅིག་ལབ་ན་དེ་ཏག་ཏག་འདྲ་བོ་ཅིག་བསྡད་གི་མེད་རེད། ད་གངས་དཀར་ཏི་སེ་སྐྱེས་པ་དེ་མ་ཐག་ཧོང་ནས་ཁྲག་བཅད་པ་དང་མཐོང་ནས་འགྲམ་དུ་སླེབས་ཚར་ན་རི་མགོ་ཁ་བས་སྐྱོར་བ་ཅིག་དེ་ལྟར་སྤང་གིས་བསྐོར་བ་ཅིག་དེ་ལ་ཡ་མཚན་ཆེ་རྒྱུ་མེད་ཟེར་རེ་ཆུང་མེད་གསུང་བར་ཟེར་ཅིག་ཡོད་དེ་ཡོད་རེད། ད་སོ་སོ་སྐྱེ་བོ་དེ་མཐོང་གི་རེད་པ། དེ་ནས་རྗེ་བཙུན་རིན་པོ་ཆེ་གིས་ལན་བཏབ་གནང་ཡོད་རེད་པ། འོ་དེ་ནང་བཞིན་གྱི་གནད་འགག་འདྲ་བོ་དེ་ཤེས་ན་དེ་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད་པ། དེ་ཡིན་དུས་དེ་ནས་ད་ལྟ་ཉེ་རབས་ཀྱི་ང་ཚོ་མཁས་པ་དེ་ནས་མདོ་སྔགས་ རིག་གནས་གང་ཅིའི་ཐོག་ལ་མཁས་པ་ཉམས་ཞིབ་པ་བྱས་ན་ཉམས་ཞིབ་པ་ད་དཔེ་རིག་པ་མང་པོ་ཅིག་གི་སྒོ་དང་འདྲ་རེད་གསུངས་པ་དེ་དགེ་འདུན་ཆོས་འཕེལ་རེད། ཁོང་གིས་རྒྱ་གར་གྱི་གནས་ཆེན་ཁག་གི་ལམ་ཡིག་ནང་ལོགས་ལ་གསུངས་བཞག་རེད། དེ་དག་སྣང་ཟེར་ཡ་ཅིག་དག་པའི་སྣང་བ་ཟེར་ཡ་དེ་ཚང་མས་མཐོང་ཐུབ་ཀྱི་མ་རེད། ལས་དག་ན་མཐོང་ཐུབ་པ་ཅིག་རེད། དེ་དུས་ང་ཚོ་དེ་རྨོངས་པར་བྱ་བ་ཙམ་དུ་རེད། ང་ཚོ་དེ་འདྲ་མཐོང་རོགས་བྱས་ན་ཨང་བསམ་ན་མ་གཏོགས། དེ་ནས་རང་ཅག་ཕལ་བའི་གི་མཐོང་སྣང་ཙམ་ལ། ང་ཚོ་ག་རེ་མཐོང་གི་ཡོད་ན་དེ་ཙམ་ལ་བརྟེན་ནས་ཨ་ནི་ངས་དེ་མཐོང་གི་འདུག་དེ་ཁོ་ཅིག་མཐོང་གི་ཡོད་ཟེར་དེ་མཐོང་གི་རེད་ཟེར་ལབ་བྱ་བ་དེ་མི་འདུག་དེ་ནི་ང་ཚོ་གི་མཐོང་སྣང་ལ་ཞུ་དག་འོ་གཏོང་བའི་ཁུངས་རུང་གི་མ་རེད་ད་ཟེར། ང་ཚོ་ལས་ཉོན་གྱི་གྲིབ་སོང་རེད་ཟེར་དེ་མཐོང་གི་མ་རེད། དེ་ལ་བརྟེན་ནས་དེ་ངས་རང་གི་མ་མཐོང་བ་ཙམ་ལ་རྒྱུ་མཚན་བྱས་ནས་དེ་ཡོད་ས་མ་རེད་ཟེར་དེ་ཁུངས་ཡོང་གི་མ་རེད། ད་དེ་ནས་སྤྲུལ་པའི་གི་ལུས་དེ་ཐོབ་སོང་ན་སེམས་རྦད་དེ་ཞེ་པོ་ཅིག་སྦྱངས་ཐོབ་ནས་རེད་པ། ཏིང་ངེ་འཛིན་ལ་རང་དབང་ཐོབ་སོང་ན་སྤྲུལ་པའི་ལུས་དེ་ཚོ་ཡོད་རེད། དེ་ཐོབ་སོང་ན་དེ་ཁབ་ཀྱི་མིག་ཏུ་ཡང་སངས་རྒྱས་ཀྱི་ཞིང་ཁམས་སུ་དེ་འདྲའི་མང་པོ་ལ་བགྲོད་ཐུབ་པ་དེ་འདྲའི་གནད་འགག་ཡོད་རེད། ང་ཚོ་དེ་ན་ཁབ་ཀྱི་མིག་རེད་དེ། ནི་དག་པའི་འོ་དེ་གསུངས་འདུག་འོ་དེ་འདྲ་ར་བ་ནི་དེ་ནི་རང་ཅག་གདོས་བཅས་ཀྱི་ཤ་ཁྲག་གི་ཕུང་པོ་ད་ཤ་ཁྲག་རུས་གསུམ་ཕུང་པོ་དེ་ཉིན་མཚན་འབྲལ་མེད་དུ་ཁུར་བཞིན་པ་ཅིག་རེད་བ་ཟེར། ང་ཚོ་དེ་འཚོལ་བའི་འོས་ཀྱང་མ་རེད། འཚོལ་ཐུབ་ཀྱི་མ་རེད། ཅི་རེད་ཟེར་ན་ང་ཚོ་ཤ་ཁྲག་གི་ཕུང་པོ་འདི་ཁུར་ནས་ལས་ཉོན་གྱིས་བསྒྲིབས་བསྡད་རེད་བ། དེ་ནི་རྨོངས་པའི་འོས་ཀྱང་མ་རེད་ཟེར། ང་ཚོ་དེ་ད་སྐྱག་རྫུན་བཤད་པ་རེད། དེ་ནི་ངས་མཐོང་གི་མི་འདུག་ཟེར། དེ་ཡིན་ས་མ་རེད་ཟེར་ཡ་འདྲ་བོ་དེ་འདྲ་རྨོངས་པ་བྱས་ན་ཡང་འགྲིག་གི་མ་རེད་ཟེར། ཁོ་གནད་འགག་འདྲ་བོ་ཅིག་དང་འབྲེལ་མ་ཤེས་པ་རེད་མ་གཏོགས་དེ་སྨོད་པ་ཙམ་གྱིས་དེ་ཕར་ཕྱོགས་དེ་མིན་པ་ཅིག་ཆགས་འགྲོ་གི་མ་རེད་བ། ཡིན་ན་ང་ཚོ་མི་མང་ཆེ་དེ་འདྲ་དགའ་བོ་རེད་བ། དེ་འགྲིག་གི་མ་རེད་གསུངས་པ་རེད། དེ་ནས་ཡང་ཁོང་གིས་དེ་འདྲ་ཅིག་གསུངས་པ་རེད། དེ་ང་ཚོ་ངེས་པར་དུ་ངེས་དགོས་ས་ཅིག་རེད་དོ། དེ་བླ་མ་གོང་མ་རྣམས་ཀྱིས་དེ་ནས་གཟིགས་པའི་ཡུལ་དེ་གི་ད་ངོ་མཚར་ཐམས་ཅད་ང་ཚོ་མཐོང་བར་འདོད་པ་ཡིན་ན། ད་སྔོན་ལ་ཡུལ་དེ་ལ་མ་སོང་བའི་སྔོན་ལ་དེ་ནས་ཁྱེད་རང་བྲག་ཕུག་ཅིག་ལ་བཞུགས། དེ་ནས་སྦྱོར་བ་ཡན་ལག་དྲུག་གི་ཏིང་ངེ་འཛིན་ཡུན་རིང་དུ་བསྒོམས་ན་དེ་ནས་སྟོང་གཟུགས་ལ་སོགས་པ་དེ་འདྲ་གི་ཡོན་ཏན་འཆར་རྒྱུ་རེད་བ། ཨ་ནི་བསྒོམ་པར་ཞུ། དེ་འདྲ་གང་ཡང་མ་བྱས་པ་ལ་དེ་ནས་གྲུབ་ཆེན་ལ་བ་པ་གིས་གང་གཟིགས་པ་ཐམས་ཅད་རང་གིས་མཐོང་དགོས་ས་ནི་ཡོང་གི་མ་རེད། ཁོང་གིས་གཟིགས་བཞག་པ་དེ་རང་གིས་མ་མཐོང་བ་ཙམ་ལ་བརྟེན་ནས་ད་འདི་རྫུན་མ་རེད་འདུག་ཟེར། དེ་ནི་ཞེ་དྲག་ཡོད་ཟེར་ཡ་དེ་ངས་དེ་མཐོང་གི་མི་འདུག་ཟེར་དེ་འདྲ་གསུང་རྒྱུ་ཡོད་མ་རེད། འོ་དེ་འདྲ་མ་གསུང་བ་ཞུ་ཟེར་གི་གནས་ལུགས་དང་མཐུན་པ་ཞིག་སྐད་ཆ་མ་རེད། དེ་ནས་ཁོང་གིས་ཤོ་ལོ་ཀ་ཅིག་གསུངས་བྱས་རེད། ཐོག་མ་མེད་ནས་རྟག་ཏུ་འགྲོགས་པ་ཡིས། མི་འགྱུར་སེམས་ཀྱི་གཤིས་ཀྱང་མི་མཐོང་ན། བཙན་ཐབས་སྒོམ་གྱིས་གསར་དུ་བགྱིས་པ་ཡིས། ཡ་མཚན་གྲུབ་པའི་གཟིགས་སྣང་ག་ལ་མཐོང་ཟེར། འོ་དེ་གསུངས་པ་རེད། ད་དེ་ང་ཚོ་བློ་ལ་ངེས་དགོས་ཡ་ཅིག་རེད། ངེས་པར་དུ་ང་ཚོ་གནས་སྐོར་འགྲོ་མཁན་དང་ལྷག་པར་དུ་དེ་འདྲའི་གནས་ལ་དད་པ་དག་སྣང་སྦྱང་མཁན། དད་པ་དག་སྣང་སྦྱངས་པ་ལ་མཚན་ཉིད་དང་ལྡན་པ་ཅིག་འོ་བ་གནས་ལུགས་དང་འབྲེལ་བའི་ཅིག་བྱེད་མཁན་ཅིག་ངོས་ནས་བཤད་ན་དེ་ཚོ་དཔེ་གདམས་པ་བཀའ་དྲིན་ཆེན་པོ་གིས་གསུངས་བཞག་རེད་ད། འོ་དེ་ཤེས་དགོས་རེད། ད་འདི་ནས་མར་ལོ་རྒྱུས་དེ་ཚོ་ཞུ་ཡོང་པའི་སྐབས་ལ་ད་ང་རང་གིས་དཔེ་ཀློག་གང་ཐུབ་ཐུབ་འདྲ་བོ་ཅིག་བྱས་ནས་དེ་ཞུས་བཞག་རེད་མ་གཏོགས། ད་འདི་ནས་དཔེ་དག་ཐག་དང་ཡོངས་རྫོགས་དང་ཚང་མ་འདི་ན་འདུས་སུ་ཡོང་གི་མ་རེད། ད་བཀའ་བརྒྱུད་ཀྱི་ཕྱོགས་གཙོ་བོ་འདྲ་བོ་ཅིག་ཡིག་ཆ་མཇལ་ཐུབ་པ་དེའི་ཐོག་ནས་ཞུས་རེད། ད་འདི་དགེ་ལུགས་དང་འབྲེལ་བའི་ཆ་ནས་དགེ་ལུགས་ཀྱི་སྐྱེས་ཆེན་དམ་པ་མང་པོ་ཕེབས་ཡོད་ཀྱི་རེད། དེ་ནས་ས་སྐྱ་དང་འབྲེལ་བའི་དེ་འདྲ་ཕེབས་ཡོད་ཀྱི་རེད། དེ་ནས་གཡུང་དྲུང་བོན་དང་འབྲེལ་བའི་ཐོག་ནས་ཕེབས་ཡོད་ཀྱི་རེད། དེ་ནས་ཕྱི་རོལ་པ་ཡིན་ན་ཕྱི་རོལ་པ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད། དེ་ང་ཚོས་ཁོ་རང་ཚོ་གང་ཟག་རབ་འབྲིང་ཐ་གསུམ་ག་འདྲས་ག་འདྲས་ཡོད་མེད། གང་ཟག་ཆོས་དེ་ཚོ་ལ་དག་སྣང་གཟིགས་སྣང་ག་འདྲས་བྱུང་ཡོད་མེད་དེ་ང་ཚོས་རྩ་བ་ནས་ཧ་གོ་གི་མ་རེད་བ། མི་ཁོ་རང་ཚོ་ལ་ཉིན་ཐོ་ཟིན་བྲིས་ལ་སོགས་པ་དེ་འདྲས་ཡོད་ཆོག་གི་རེད་བ། འོ་དེ་རེད། དེ་ནས་མངའ་རིས་དང་འབྲེལ་བའི་གི་ལོ་རྒྱུས་ཡིག་ཚང་མང་པོ་ཞིག་ལྟ་དགོས་ཀྱི་ཡོད་རེད། དེ་གཅིག་ནས་དུས་ཚོད་ཡོད་མ། གཉིས་ནས་ཡིག་ཚང་དེ་ཚོ་ང་ཚོ་ལག་པ་ལ་རག་གི་མ་རེད་བ། འོ་རག་པ་ཡིན་ན་དེ་ནང་ཚུད་ཡག་པོ་ཅིག་དབྱེ་འདེམས་བྱེད་ཤེས་དགོས་རེད། ང་ལ་དེ་འདྲས་ཀྱི་ནུས་པ་ཡོད་མ་རེད། དེ་ནས་ང་དེ་ནས་ཁོང་རྣམ་པས་ཅིག་བཤད་རོགས་ཟེར་དུས་ཅིག་གང་ཐུབ་ཐུབ་ཅིག་བཤད་རེད་མ་གཏོགས། ད་ག་རེ་ཟ། ཁྱི་མེད་སར་རྟ་གི་རུས་པ་མུར་ཟེར་རེད། ག་རེ་ཟ་དེ་ནང་བཞིན་ཞིག་མ་གཏོགས། ང་དེ་ནས་ལོ་རྒྱུས་ཆེད་ལས་པ་འདྲ་བོ་དང་དེ་ནས་ལོ་རྒྱུས་ཀྱི་རིགས་གཅིག་རྐང་འཛིན་འདྲ་བོ་དེ་འདྲའི་རྩ་བ་ནས་མ་རེད། ད་དེང་སང་འཛམ་བུ་གླིང་ཡིན་ན་རིགས་གཅིག་རྐང་འཛིན་ཟེར་ཡ་ཞིག་གི་ཐོག་ནས་འགྲོ་དགོས་ཀྱི་རེད་བ། མི་གཅིག་གི་ཡོད་ཚད་ལ་དེ་ནས་ཤེས་བསྡད་ཀྱི་ཡོད། ཡོད་ཚད་ཁོང་དུ་ཆུད་བསྡད་ཀྱི་ཡོད་ཟེར། ད་ང་ཚོ་ནི་ཀུན་མཁྱེན་དང་ཐམས་ཅད་མཁྱེན་པ་དང་དེ་འདྲའི་གི་མིང་དེ་བཏགས་ཆོག་གི་ཡོད་རེད། བཏགས་ན་འགྲིག་གི་ཡོད་རེད་དེ། ད་ལྟ་འཛམ་བུ་གླིང་གི་རིག་གཞུང་གི་འགྲོ་སྟངས། རིག་གནས་ཀྱི་འགྲོ་སྟངས། སྤྱི་ཚོགས་ཀྱི་འགྲོ་སྟངས་བཤད་ན་དེ་རྩ་བ་ནས་ཁས་ལེན་ཡོད་མ་རེད། འོ་དེ་སྣ་ཁ་གཅིག་གཅིག་གཅིག་གི་ད་དེ་འདྲས་ཀྱི་མ་རིགས་གཅིག་རྐང་འཛིན་ཟེར་ཡ་དེ་ཡོང་གི་ཡོད་རེད། ད་ལྟ་ང་ཚོ་ཅིག་བོད་སྐད་ལ་ད་ལྟ་བསྒྱུར་ཡོང་དུས་དེ་ནས་པྲོ་ཕེ་སར་ན་དེ་ཚོ་ལ་དེ་ནས་ང་ཚོ་ག་རེ་ལབ་གི་ཡོད་རེད། འབུམ་རམས་པ་ཟེར་བཏགས་བཞག་གི་རེད། དེ་འབུམ་དེ་བྱས་དེ་ག་རེ་ཡོད་མ་རེད། དེ་རིགས་གཅིག་རྐང་འཛིན་རང་རེད་བ། འོ་དེ་རེད། སྣ་ཁ་གཅིག་གི་ཐོག་ནས་དེ་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཚང་མ་ཅན་ལ་རྩ་བ་ནས་ཁས་ལེན་འདྲ་བོ་དེ་བྱེད་ཀྱི་ཡོད་མ་རེད། མ་གཞི་ནས་སྔོན་མ་ནས་ཀུན་མཁྱེན་ཡིན་མིན་གྱི་རྩོད་པ་དེ་མང་པོ་བརྒྱབ་ཚར་བ། ཕྱི་རོལ་པ་དང་ནང་པ་གཉིས་ཀྱི་ནང་པའི་སྟོན་པ་དེ་ཀུན་མཁྱེན་མ་རེད་ཟེར་འདྲ་བོ། ང་ཚོས་ཀུན་མཁྱེན་ཡིན་ཟེར། ཨ་ནི་ཡིན་མིན་གྱི་ཐོག་ནས་རྩོད་པ་མང་པོ་ཅིག་བརྒྱབ་མྱོང་འདུག་བ། ད་དེ་ཚོ་ལ་གཟིགས་པ་ཡིན་ན་ཧ་གོ་ཐུབ་ཀྱི་རེད། དེ་ནས་ད་དེ་ཚོ་ལོ་རྒྱུས་དེ་ཚོ་མཐའ་དག་ནས་མཐའ་དག་ནས་ཡོད་མ་རེད། དེ་ནས་དགོན་པ་རེ་རེ་གི་འཕེལ་འགྲིབ་དར་རྒུད་ད་དེ་ཚོ་རེ་རེ་ནས་དེ་འདྲ་ཞུ་དགོས་ན། ནི་ཞིབ་ཕྲ་འདྲ་བོ་བྱས་ན་དུས་ཚོད་མང་པོ་དགོས་ཀྱི་རེད་ལ། ནི་དེ་ནས་དེ་ཡང་ཆ་རྐྱེན་ཡང་མང་པོ་དགོས་ཀྱི་རེད། དེ་ནས་ས་གནས་ས་ཐོག་ལ་ཡང་བརྟག་དཔྱད་མང་པོ་ཅིག་བྱས་ནས་མ་ཤེས་ན་ཡང་དེ་ཏག་ཏག་འདྲ་བོ་མི་འཐད་མཁན་རེད་འགྲོ་གི་འདུག་བ། དེང་སང་ཡིན་གཅིག་མིན་གཉིས་ས་གནས་ས་ཐོག་ལ་བརྟག་དཔྱད་ལ་ཕྱིན་ནས་བཤད་ཡ་དེ་གལ་ཆེ་ཤོས་ཅིག་ཆགས་འགྲོ་གི་རེད། ད་ང་དེ་ནས་གནས་སྐོར་ཐེངས་གཅིག་གཉིས་སླེབས་སོང་སྟེ་དེ་ནས་མར་ཞིབ་མཇལ་འདྲ་བོ་བྱེད་ཡ་དང་དེ་འདྲའི་ད་ཞེ་དྲག་བྱུང་མ་སོང་། དེ་ནས་མངའ་རིས་ཀྱི་ལོ་རྒྱུས་ཡིག་ཚང་མང་པོ་ཅིག་ལྟ་ཐུབ་དགོས་ཀྱི་ཡོད་རེད། འོ་དེ་ཚོ་ཡང་ཡོང་གི་མི་འདུག་དེ་ད་གིན་དེ་ནས་ཡང་དྲ་རྒྱ་གཅིག་ལ་དེ་གསུངས་བཞག་འདུག་དེ་ནི་གངས་རི་རས་པ་འཕྲིན་ལས་འབྲུག་རྒྱལ་གྱི་རྣམ་ཐར་ཟེར་གྱི་ཡོད་རེད། འོ་དེ་འདྲས་ཅིག་རྒན་གཅིག་གིས་བཞག་གནང་འདུག་བ། དེ་ཁོང་གི་དེ་དྲ་རྒྱ་ལ་དེ་རིང་མཐོང་སོང་མ་གཏོགས་དེ་ནས་རྣམ་ཐར་དངོས་སུ་མཇལ་མ་སོང་། ད་དེ་གངས་རི་རས་པ་ཟེར་དུས་དེ་ནས་ཁོང་ཕ་ཡུལ་གངས་རི་ཡིན་པའི་བྱས། དེ་ནས་མཛད་པ་འདྲ་བོ་དེ་རས་པ་གི་རྣམ་ཐར་འཆང་བསྡད་པ་དེ་འདྲས་ཅིག་ཡིན་ས་རེད་བ། ད་དེ་ཚོ་དེ་དང་འབྲེལ་བའི་ཐོག་ནས་ཡང་གཟིགས་སྣང་དང་དེ་འདྲས་མང་པོ་ཅིག་གནས་ཀྱི་མཛད་པ་དང་དེ་འདྲས་མང་པོ་ཅིག་ཡོད་པ་དེ་བཤད་མ་དགོས་རེད། ད་དེ་འདྲས་འདྲ་བོ་བྱས་ནས་དེ་མང་པོ་ཅིག་དེ་ནས་ལབ་ཐུབ། ཐུབ་ཀྱི་ཡོད་མ་རེད། དེ་ནས་ང་རང་གིས་མཇལ་མ་སོང་ཟེར་བ་ཙམ་གྱིས་དེ་ནས་ད་མི་འདུག་ཟེར་ལབ་ཤེས་ཡོད་མ་རེད། འོ་ཡ། དེ་ནི་མ་མཐོང་ཕྱིར་ན་མེད་པ་མིན། ཁྱོད་ཀྱིས་མ་མཐོང་ཤེས་བྱ་མང་གསུངས་རེད། དེ་ནི་ཤེས་བྱ་མང་པོ་ཅིག་དེ་འདུས་ཐུབ་ཀྱི་ཡོད་མ་རེད། དེ་ནི་ད་ལྟ་འབྲི་གུང་བཀའ་བརྒྱུད་ཀྱི་འགྲེལ་ཡིག་དེ་འདྲའི་རགས་རིམ་ཙམ་རེད་མ་གཏོགས་དེ་ནི་ཆ་ཚང་མ་རེད། ད་ལྟ་ང་ཚོ་མངའ་རིས་ཆ་ལ་དབྱེ་ཞིབ་འདྲ་པོ་བྱས་ན་གུ་གེ་རྒྱལ་པོ་གནའ་ཤུལ་ཟེར་གི་རེད་བ། དེང་སང་ཡོངས་གྲགས་ལ་གུ་གེ་རྒྱལ་པོ་གནའ་ཤུལ། ཁོ་རང་ཚོ་ཡུལ་མིང་གི་རྩ་བྲང་མཁར་ཁོག་ཟེར་གི་རེད་བ། རྩ་བྲང་གི་མཁར་ཁོག་འོ་ད་འདི་གི་ནང་ལོགས་ལ་ཡང་ཕྱིན་པས་ན་གུ་གེ་རྒྱལ་པོ་ཕོ་བྲང་ནང་ལོགས་དེ་ཤུལ་དེ་ཚོ་ཕྱིན་པས་ན་དེ་ནི་ལྷ་ཁང་དམར་པོ་གི་ནང་ལ་ལྡེབས་རིས་ཀྱི་ནང་ལ་སྟོད་དབུས་དེ་ན་ད་དེ་སྟོད་ཀྱི་དབུས་དེ་ནང་ལ་དེ་ནི་དབུས་སུ་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ། དེ་ནས་གཡས་སུ་དེ་ནི་ནམ་མཁའ་རྒྱལ་མཚན། གཡོན་དུ་ངག་དབང་གྲགས་པ། འོ་དེ་འདྲས་ཀྱི་སྐུ་འཁོད་དེ་ཡོད་རེད། དེ་ངག་དབང་གྲགས་པ་དེ་དེ་ནི་མངའ་རིས་ཀྱི་ད་པཎྜི་ཏ་འོ་ངག་དབང་གྲགས་པ་ཞུས་པ་དེ་རེད། ཁོང་ད་ཁོང་མཁས་པ་ཆེན་པོ་རེད། དེ་ནས་མར་དབུས་ལ་ཕེབས། དབུས་ལ་ཕེབས་ནས་དེ་ནས་འབྲི་གུང་གི་སྐུ་མདུན་ལ་ཕེབས། འབྲི་གུང་གི་སྐུ་མདུན་ལ་དེ་ནས་འབྲི་གུང་བཀའ་བརྒྱུད་ཀྱི་ཆོས་དེ་ཚོ་གསན། དེ་ནས་རི་བོ་དགའ་ལྡན་པའི་གི་ཆོས་དེ་ཚོ་གསན། འོ་ད་དེ་འདྲས་ཀྱི་གནང་བསྡད་མཁན་གྱི་ད་བཀའ་བརྒྱུད་དང་དགེ་ལུགས་གཉིས་ཀ་འོ་བསྐྱངས་བསྡད་མཁན་ཁོང་གིས་དེ་སྐབས་ལ་འགྲེལ་པ་འདུག་བ། འོ་དེ་རེད། དེ་ཡིན་དུས་འཇིག་རྟེན་མགོན་པོ་དེ་སྐུ་དེ་ད་དེ་གཙོ་བོ་འདྲ་བོ་བཞག་བཞག་འདུག་ཟེར་ནས་མངའ་རིས་ཞིབ་འཇུག་བྱེད་མཁན་དེ་ཚོ་ད་འབྲི་གུང་དེ་འབྲེལ་བ་ཆེན་པོ་རེད་བཞག་ཟེར་གུ་གེ་དེ་འདྲས་གསུང་མཁན་ཡང་མཇལ་རྒྱུ་འདུག་དེ་ནས་ད་ལྟ་མཐོ་གླིང་གཙུག་ལག་ཁང་། ད་དེ་ཡི་གེ་རྙིང་པའི་ནང་མཐོ་གླིང་རེད། ཕྱིས་སུ་མཐོ་ལྡིང་ཟེར་བསྒྱུར་བཞག་རེད་བ། འོ་གཙུག་ལག་ཁང་གི་ནང་ལོགས་ད་དེ་ཡས་པ་ཕྱིན་པ་ཡིན་ན་ལྷ་ཁང་སེར་པོ་གི་འོ་དེ་ཤར་ངོས་ཀྱི་ལྡེབས་བྲིས་ཀྱི་ནང་ལོགས་ལ་དེ་ནས་རྗེ་ཙོང་ཁ་པ་ད་ཡབ་སྲས་གསུམ་ཟེར་དགོས་རེད། གཙོ་འཁོར་གསུམ་གྱི་དེའི་གཡས་ཕྱོགས་དེ་ནང་ལ་ད་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་གི་དེ་ནས་གཙོ་འཁོར་གསུམ་གྱི་སྐུ་ཆེ་ཐག་ཆོད་ཅིག་བྲིས་གནང་འདུག་འོ་དེ་དེ་རང་གི་ཐོག་ནས་བཤད་ན་ཡང་མཐོ་གླིང་གཙུག་ལག་ཁང་དེ་ཚོ་ཡང་འབྲི་གུང་དང་བར་སྐབས་ཅིག་ལ་འབྲེལ་བ་ཆེན་པོ་འདྲ་བོ་ཡོད་བསྡད་པ་དེ་མཚོན་གྱི་ཡོད་རེད་གསུང་གི་འདུག་ད་སྔོན་མ་དེ་སྐུ་དེ་ལོ་ཆེན་རིན་ཆེན་བཟང་པོ་རེད་ཟེར་དེ་ནས་ཞེ་དྲག་ལབ་པ་རེད་མང་པོ་ཅིག་དེ་ནས་ཕྱིས་སུ་ད་ལོ་ཆེན་རིན་ཆེན་བཟང་པོ་སྐུ་མང་པོ་ཅིག་རྩད་གཅོད་བཏང་། ལོ་ཆེན་རིན་ཆེན་བཟང་པོ་འཁྲུངས་ཡུལ་དང་དེ་ཚོ་ལ་ཡར་མར་བྱས། དེ་ནས་མང་པོ་ཅིག་བསྡུར་ཡོང་དུས་ད་ལོ་ཆེན་སྐུ་དེ་འདྲའི་རྩ་བ་ནས་རེད་མི་འདུག་ཟེར་ནས་དེ་ནས་དགེ་སློང་ཞྭ་ཡི་གདོང་པ་ཅན་ཟེར་ཅིག་ཡོད་རེད་པ། ཁོ་ཞལ་གྱི་དབྱིབས་ལས་བྱས་ནས་དེ་ནས་བརྟག་དཔྱད་བྱེད་ཡོང་དུས་དེ་རེད་མི་འདུག་ད་འདི་འབྲི་གུང་འཇིག་རྟེན་མགོན་པོ་སྐུ་རེད་ཤག་ཟེར། དེ་ནས་ངག་དབང་གྲགས་པ་དང་འབྲེལ་བ་འདུག་འོ་དེ་འདྲས་ཀྱི་ཁོང་གི་མངའ་རིས་ཆོས་འབྱུང་བརྩམས་ཡོད་རེད་པ། དེའི་ནང་ལོགས་ལ་ཡང་ཁོ་རང་དང་འབྲི་གུང་འབྲེལ་བ་ཡོད་པ་དེ་ཚོ་གསལ་པོ་ཡོང་གི་འདུག་དེ་དང་དེ་འདྲ་བའི་ཐོག་ནས་དེ་ནས་མང་པོ་ཞེ་པོ་ཅིག་ཡོད་ས་རེད། འོ་དེ་ནས་ད་དཔལ་ལྡན་འབྲུག་པ་དང་འབྲེལ་བའི་ཆ་ནས་དེ་ནས་མང་པོ་ཞིག་ཡོད་རེད། དེ་ནས་ཞུ་ཐུབ་མ་སོང་། དཔྱད་གཞི་འདྲ་བོ་རྙེད་མ་སོང་། དེ་ནས་གངས་རི་དར་ཆེན་དེ་ན་འབྲུག་པའི་བླ་བྲང་འདྲ་བོ་བྱུང་བ་དེ་ལྷོ་འབྲུག་རེད་ཟེར་ཡ་ཅིག་འདུག་དེ་གའི་བྱུང་ལུགས་བྱུང་སྟངས་དང་ཡང་དེ་ཚོ་གསལ་པོ་འདྲ་བོ་རྙེད་མ་སོང་། ད་དེ་ནས་ད་ད་ལྟ་གི་ཉེ་རབས་འདྲ་བོ་དེ་ཚོ་སྐོར་དེ་ནས་ནི་ད་ཞུ་མ་དགོས་པ་རེད། ད་ཚང་མས་མིག་མཐོང་ལག་ཟིན་རྐྱང་རྐྱང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་གངས་རིན་པོ་ཆེ་ད་ལྟ་རྒྱང་གྲགས་དགོན་པ་དེ་ནས་རྡོར་འཛིན། དེ་ནས་དབང་ཐང་རྡོ་རྗེ་ཚུར་ཕེབས། དེ་ནས་སྤུ་རང་གི་ད་རྒྱ་ཞིང་དང་གྲོ་ས་དེ་ཚོ་མང་ཚོགས་ཀྱིས་རྒྱབ་སྐྱོར་བྱས། སྲིད་གཞུང་གིས་འགྲོ་དངུལ་གནང་། ད་དེ་འདྲའི་གི་ཉམས་གསོ་བྱས། དེ་ནས་གསེར་གདུང་13ཡང་ཁོང་གིས་ཉམས་གསོ་གནང་། ཆ་ཚང་རིན་པོ་ཆེ་བཀའ་གནང་ཞིང་། འོ་ད་དེ་འདྲའི་གི་ཐོག་ནས་དེ་ནས་གསེར་ལུང་ཡིན་ན་རེད། ད་དེ་ཚོ་ཚང་མ་ཁོང་གི་སློབ་མ། འོ་ད་དེ་འདྲའི་གི་བསྐྱངས་བསྡད་ཀྱི་རེད་བ། དེ་ནས་མཚོ་མ་ཕམ་པ་ཡིན་ན་ད་ག་ནང་བཞིན། འོ་དེ་ནས་ཡན་ལག་བརྒྱད་ལྡན་གྱི་ཆུ་བོ་ཡིན་པ། ད་དེ་འཛམ་གླིང་གི་ཡུལ་སྐོར་གྱི་ལྟེ་གནས་རེད། ད་དེ་ཕྱི་རོལ་ཡིན་ན་འདྲ། ནང་པ་ཡིན་ན་འདྲ། ད་དགོན་ས་ཡིན་ན་འདྲ། ད་མང་པོ་ཅིག་གི་ད་གནས་གཞི་གི་ཆགས་སོང་རེད། དེ་རེ་རེ་ནས་ཞུ་མི་དགོས་རེད། དགོན་པ་རེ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 ་ནས་ཞུ་མི་དགོས་རེད། ད་འདི་ནས་ངས་མར་དེ་ཚོ་མར་འགྲེལ་བཤད་བརྒྱབ་ཡོང་། ད་གིན་གོང་དུ་ཞུས་པ་ནང་བཞིན་སྣོད་བཅུད་ཆགས་སྟངས་ནས་བྱས་ནས། ད་དེ་ནས་མར་ཅིག་བཤད་ཡོང་དུས་དེ་ནས་སྔ་མོ་བཤད་སྟངས་གཞི་བཞག་མ་བཞག་པ་བྱས་ནས། ད་ང་ཚོ་དེ་དེང་རབས་ཀྱི་མར་ལོ་རྒྱུས་ཞིབ་འཇུག་གི་འགྲོ་སྟངས་ཟེར་བ་རེད་བ། ཡིག་ཚང་རིག་པ་གི་འགྲོ་སྟངས་ཟེར་ན་འདྲ། དེ་ནས་ཐ་སྙད་རིག་པ་གི་འགྲོ་སྟངས་ཟེར་ན་འདྲ། དེ་ནས་ལོ་རྒྱུས་རིག་པ་གི་འགྲོ་སྟངས་ཟེར་ན་འདྲ། སྤྱི་ཚོགས་རིག་པ་ཟེར་ཡོད་རེད་བ། ད་རིགས་ལམ་མང་པོ་ཅིག་ཡོད་རེད། ད་དེ་ཚོ་ནང་ངས་རོབ་ཙམ་རོབ་ཙམ་ཅིག་མ་གཏོགས་རྒྱུས་མངའ་ཞེ་དྲག་ཡོད་མ་རེད། དེ་ཚོ་དང་བསྟུན་ནས་འོ་ད་དེ་འདྲའི་འདྲ་བོ་ཅིག་བཤད་ཡིན། སྔ་མོ་ཅིག་ག་རེ་ཡིན་ན་དེ་དེ་ག་རང་སོང་བ་ཡིན་ན། དེ་ནས་ལོང་བ་གླང་ཕྲུག་ཏུ་འཐམས་པ་ཟེར། འོ་དེ་ཆགས་འགྲོ་གི་འདུག་ཟེར་དེ་ཡིན། དེ་ནས་དེང་རབས་ཀྱི་ཞིབ་འཇུག་གི་ལམ་དང་འབྲེལ་ནས་ཅིག་བཤད་དགོས་ཡ་ཅིག་གལ་འགངས་ཆེན་པོ་འདྲ་བོ་ཅིག་འོ་དེ་ཆགས་བསྡད་ཀྱི་འདུག་དེ་ཅི་རེད་ཟེར་ན། ང་ཚོ་རང་གི་ཞན་ཆ་དེ་ཚོ་དོར། གཞན་གྱི་ལེགས་ཆ་དེ་ཚོ་ཚུར་བླངས། ལེགས་སྤེལ་ཉེས་འགོག་གི་ཐབས་ལམ། འོ་དེ་རེད། དེ་ནས་ང་ཚོ་སྔ་མོ་སྲོལ་རྒྱུན་གྱི་སྐབས་སུ་ཡིན་ན་ཡང་རིག་གཞུང་ལ་དགག་བཞག་སྤོང་གསུམ་ཟེར་ཡོད་རེད་པ། འོ་མ་འོ་དག་པའི་ཆ་དེ་བཞག་དེ་འདྲ་རྩོད་པ་དེ་ཕར་སྤོང་བ་བྱེད་དགོས་རེད་པ། ད་དེ་མ་གཏོགས་དེ་ནས་ལྷ་སྒྲུང་འདྲེ་སྒྲུང་ཡོད་ཚད་ཡང་སྦྱར་ཡོང་། དེ་ནས་གསང་བ་བསམ་གྱིས་མི་ཁྱབ་པ་ཡིན་ཁུལ་བྱས་ནས། ད་དེ་འདྲའི་ལྷན་པ་བརྒྱབ་བཞག་ན་དེ་ནས་བླུན་པོ་དང་བ་འདྲེན་ནུས་ཀྱི་རེད་དེ། དེ་ནས་མཁས་པ་དང་བློ་གཟུར་གནས་དེ་ཚོ་ད་བློ་སྣ་མི་འདྲེན་མ་ཚད་ཡི་ག་ལོག་ཡག་གི་ཉེན་ཁ་ཆེན་པོ། ད་ནི་རྦད་དེ་སྒྲུང་རྐྱང་རྐྱང་བཤད་ཡོང་གི་འདུག་ཟེར་ཡ་དེ་ཉེན་ཁ་འདྲ་པོ་ཡོད་རེད། འོ་དེ་རེད། ད་གིན་ངས་དེ་ཞུས་ཡིན་པ། དེ་ནི་གླིང་གེ་སར་དང་འབྲེལ་བའི་དེ་ཚོ་ཚང་མ་སྒྲུང་རྒྱུད་འདྲ་པོ་ཆགས་འགྲོ་གི་རེད། ལོ་རྒྱུས་དངོས་དང་འབྲེལ་ཐུབ་ཀྱི་ཡོད་མ་རེད། དེ་ཚོ་ལྷན་པོ་འདྲ་པོ་མ་ཁྱབ་ན་དགའ་གི་རེད་ཟེར་འདྲ་ཞུས་ཡིན། ད་དེ་ད་ལྟ་ང་ཚོ་མདོ་ཁམས་སྨད་ལ་ཆ་མཚོན་པ་ཡིན་ན། ད་གླིང་གེ་སར་དེ་ལོ་རྒྱུས་ཀྱི་མི་སྣ་ཡིན་པ། ད་མདོ་ཁམས་ཆ་ཚང་མ་ཚད་དེ་གླིང་སྒྲུང་གི་ནང་གི་ས་ཆ་དེ་ཚོ་ཚང་མ་འདི་དང་འདི་ཡིན་ཟེར་ནས་ངོས་འཛིན་ཞུས་ནས་ལོ་རྒྱུས་ཀྱི་མི་སྣ་དངོས་ལ་འཛིན་པ་མ་ཚད་པའི་དེ་ནས་ཡང་ད་ཡང་ལྷ། རིམ་པ་གཉིས་པ་དེ་ལྷར་འགྱུར། རིམ་པ་གསུམ་པ་དེ་ད་ཡི་དམ་ལ་འགྱུར་བའི་དེ་འདྲའི་གི་གནས་སྟངས་ཡོད་རེད་དེ། ད་རྒྱལ་སྤྱིའི་གི་བོད་རིག་པའི་ཁྱབ་ཁོངས་ནང་ལོགས་ལ་ལོ་རྒྱུས་ཀྱི་མི་སྣ་ཡིན་པ་ཡང་ཁས་མི་ལེན་པའི་གི་གནས་སྟངས་ཅིག་ཡོང་གི་འདུག་བ། དེ་ཚོ་ཕྱོགས་ཚང་མ་ཤེས་དགོས་ཀྱི་འདུག་བ། དེ་ཕྱོགས་རྐྱང་པ་ཅིག་ལ་མཚོན་ན་ དེ་འགྲིག་མི་འདུག་དེའི་ཆ་ནས་ཞུས་པ་ཡིན་མ་གཏོགས་ཡང་ང་གེ་སར་གྱི་རིག་གནས་དང་གེ་སར་གྱི་སྒྲུང་གཏམ་ལ་ཡང་དགའ་བོ་མེད་པ་དེ་འདྲའི་རྩ་བ་ནས་མེད་དེ། བོད་ཐུན་མོང་མ་ཡིན་པའི་གི་རྩོམ་རིག་ཅིག་རེད་པ། རྩོམ་རིག་ཡིན་དུས་དེ་ནི་བོད་ཀྱི་མི་རིགས་ཀྱི་གཤིས་ཀ་ལྡན་པའི་རྩོམ་རིག་དེ་རྒྱ་གར་མེ་ལོང་མའི་གི་ཤུགས་རྐྱེན་མེད་པ། ད་དེ་འདྲའི་མི་རིགས་རང་གི་གཤིས་ཀ་ལྡན་པའི་རྩོམ་རིག་ཅིག་ཡིན་དུས་དེ་རྩོམ་རིག་དེ་ལ་ཐུན་མོང་མ་ཡིན་པ་ཅིག་དེ་ལས་མང་རིང་པོ་ཞེ་པོ་ཅིག་ཡོད་དུས་དེ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ཀྱི་ད་ལྟ་སློབ་གསོ་རྩ་འཛུགས་ཀྱི་མངོན་མིན་རིག་གནས་ཤུལ་བཞག་ནང་ལོགས་ལ་འཛུལ་ཡ་དེ་རྒྱུ་མཚན་འདྲ་བོ་དེ་འདྲའི་གི་ཐོག་ནས་འབྲེལ་སོང་རེད། ད་དེ་ནས་སྣོད་ཀྱི་འཇིག་རྟེན་ཆགས་རིམ་རེད། དེ་ནས་རི་རབ་ཀྱི་རྩིས་བཤད་སྟངས་རེད། ད་དེ་ཚོ་ཚང་མ་མང་དེང་རབས་འདྲ་བོ་ཅིག་ལ་མང་བབས་ནས་དེ་འདྲ་ཞུས་པ་ཡིན། དེ་ཞུ་དགོས་ཡ་ཅི་རེད་ཟེར་ན་གཞན་ང་ཚོ་གི་སྔོན་པོའི་བཤད་སྟངས་ནང་བཞིན་ཅིག་ད་ནི་ད་ལྟ་ང་ཚོ་སའི་གོ་ལ་འདི་སྒང་ལ་མང་གླིང་ཆེན་ལྔའི་སྒང་ལ་སྦྱར་དགོས་ན་རྩ་བ་ཉིད་ནས་ཕར་སྦྱར་ཐབས་ཡོད་མ་རེད། དེ་ཚོ་ཡིན་ཤེས་ན་ས་ཁམས་ཅིག་ཤེས་ཀྱི་ཡོད་རེད། སའི་གོ་ལ་གནམ་གོ་ལ་ཤེས་ཀྱི་ཡོད་རེད་པ། འོ་དེ་རེད། དེ་ནས་རྒྱ་གར་གྱི་དེ་ཤིང་རྟ་གི་དབྱིབས། སོ་ཁ་གི་དབྱིབས་དེ་ད་ལྟ་རྒྱ་གར་ས་དབྱིབས་རང་ནས་ཆགས་སོང་རེད། དེ་དུ་སྦྱར་ཡོང་དུས་དེ་ནས་བྱང་ཕྱོགས་དེ་ད་ལྟ་ཧི་མ་ལ་ཡ་དང་སྤྱི་དང་བྱེ་བྲག་གི་དེ་ཆ་དེ་ཡང་རི་རབ་འདྲ་བོ་ཆགས་བསྡད་པ་དེ་ས་ཁམས་རང་གི་ཆ་ནས་པའི་དངོས་ཡོད་གནས་སྟངས་དེ་ཆགས་བསྡད་ཡོད་རེད། དེ་འདྲའི་གི་གནས་ཁང་དེ་ཚོ་གཟིགས་ནས་བླ་མ་རིན་པོ་ཆེ་གིས་ད་སྔོན་མ་ནས་གསུངས་ཡོད་རེད། དེ་སྣོད་བཅུད་ཀྱི་རྣམ་གཞག་མངོན་པར་རྫོགས་ནས་གསུངས་བཞག་པ་དང་དེ་ནས་ད་ལྟའི་ང་ཚོ་གོ་ལ་གཉིས་རྩ་བ་ནས་ཁ་འགྲིག་གི་མི་འདུག་ཐུག་ཐུབ་ཀྱི་མི་འདུག་དེ་ནས་མངོན་པ་གི་ཚད་དང་དེ་ཚོ་རྣམ་གཞག་དེ་ཚོ་ཚང་མ་མི་སྔོན་མ་ནས་དགོས་པ་ཆེན་པོ་ཞིག་ཡོད་རེད། སློབ་དཔོན་དབྱིག་གཉེན་གྱི་དེ་ནས་མངོན་པའི་སྙིང་པོ་དང་བསྡུར་བ་ཡིན་ན་དེ་སློབ་དཔོན་དབྱིག་གཉེན་གྱི་དེ་ནས་གནས་གསུམ་པ་དེ་ཡང་ཁ་གསབ་བསྐྱངས་གནང་བའི་དེ་སྐབས་དེ་དུས་དགོས་པ་ཡོད་རེད། ད་ད་ལྟའི་ཆ་འདྲ་བྱས་ན་དེ་ནས་དེ་དགོས་པ་འདྲ་བོ་མེད་པ་དེ་ནས་མ་འཚམ་པ་རེད་བཞག་འདུག་དེ་ནས་སློབ་དཔོན་དབྱིག་གཉེན་ཡང་བསྐྱར་ཅིག་བྱུང་བ་ཡིན་ན་དེ་ཅིག་བརྩམས་ཆོས་རྒྱག་རོགས་ཟེར་དགོས་ཡ་དེ་འདྲའི་སླེབས་བཞག་འདུག་དེ་འདྲའི་བཀའ་སློབ་གནང་ཡོད་རེད། དེ་90འི་ནང་ལོགས་ཐུབ་པ་རེད། དུས་རབས་གོང་མའི་དེ་འདྲའི་བཀའ་སློབ་གནང་ཟིན་དུ་ཡོད་རེད། དེ་ནས་ང་ཚོ་ནང་པ་ཁོ་རང་ཡང་ས་གཞི་དང་ས་ཁམས་དང་དེ་འདྲའི་གི་ཆེད་ལས་ཅིག་མ་རེད། ནང་སེམས་ཉོན་མོངས་པ་འདུལ་ཡ། ཉོན་མོངས་པ་འདུལ་ཡ་གི་ད་དེའི་ཐབས་ལམ་གཙོ་བོ་དེ་ཉོན་མོངས་པའི་འཆིང་བ་ལས་གྲོལ་ཡ་ཐབས་ལམ་ཏིག་ཏིག་དེ་གནང་དེ་ག་རེ་བ་ང་ཚོ་སངས་རྒྱས་ཟེར་ཡ་དེ་ཁོ་རང་གི་ཆ་ནས་གནས་སྟངས་དེ་ལ་ཚུར་འབྲེལ་ནས་གོ་བ་བླང་དགོས་ཀྱི་ཡོད། དེ་ཡིན་དུས་དེར་ཅིག་མཐུན་མ་མཐུན་ལ་དེ་ནས་འགལ་བ་འདྲ་བོ་ཆེན་པོ་ཁེ་ཁེ་ཤོར་འགྲོ་ཡ་དང་དམ་བཅའ་འདྲ་བོ་ཤོར་འགྲོ་ཡ་དང་གྱོང་རག་འགྲོ་བ་དང་དེ་འདྲ་ཅིག་ག་གལ་ཆེ་མེད་པ་རེད། དེ་ནས་ད་དེང་སང་ག་རེ་གསུང་གི་ཡོད་རེད་ཟེར་ན་ང་ཚོ་རང་གི་ཞན་ཆ་དེ་ཚོ་དོར་ནས་དེ་ནས་གཞན་གྱི་ལེགས་ཆ་དེ་ཚོ་བླངས་ནས་དུས་རབས་འཚམ་པའི་ཐོག་ནས་འགྲོ་ཐུབ་དགོས་ཀྱི་ཡོད་རེད་དེ་གསུང་བ་རེད། དེ་སྔ་མ་ནས་དེ་ནང་པ་གི་རྩ་དོན་རེད། དེ་ཡིན་དུས་དབུ་མ་བཞི་བརྒྱ་པའི་ནང་ལོགས་ལ་སློབ་དཔོན་འཕགས་པ་ལྷས་ཀྱིས་གསལ་ཐག་ཆོད་གསུངས་ཡོད་རེད། ད་དེ་ངས་སྔོན་མ་ཞུ་མྱོང་ཡོད་དང་ཁ་སང་ཞུས་པ་ཡིན། དེ་གི་ད་ག་རང་རེད་གསུང་གི་འདུག་རིགས་པའི་དོན་ནི་གཞན་ལས་ཡང་། བློ་ལྡན་ལེགས་པར་འདོད་པས་བླང་། རིགས་ཤིང་འཐད་པའི་ཤེས་བྱ་ག་འདྲ་ཡིན་ན་བློ་གྲོས་ལྡན་པ་དེ་ཚོ་ཚུར་ལེན་དགོས་ཀྱི་རེད་ད། ཉི་མ་ས་སྟེང་མིག་ལྡན་གྱི། ཀུན་གྱི་སྤྱི་དཔལ་མ་ཡིན་ནམ། ཉི་མ་ཟེར་ཡ་དེ་ནམ་མཁར་ཤར་བསྡད་པ་དེ་ས་སྟེང་མིག་དང་ལྡན་པ་ཀུན་གྱི་ཐུན་མོང་གི་དཔལ་ཡོན་ཆགས་སོང་བ་རེད་མ་གཏོགས་ངའི་ཉི་མ་དང་ཁོའི་ཉི་མ་ཡོད་མ་རེད། འཇིག་རྟེན་གྱི་ལེགས་ཆ་རྣམ་དཔྱོད་ཀྱི་ལེགས་ཆ་ཤེས་བྱ་ཚང་མ་མི་རིགས་ཀྱི་ཕུལ་བྱུང་གི་རིག་གནས་ཚང་མ་ཚུར་དང་ལེན་བྱེད་དགོས་ཀྱི་རེད། རང་གི་ཞན་ཆ་དེ་དོར་ཤེས་དགོས་ཀྱི་རེད་ཟེར་དེ་ནང་པ་གི་རྩ་དོན་རེད། དེ་རེད། དེ་ནས་དབྱིན་ཇིའི་གི་སྐད་ནང་ལོགས་ལ་ཨབ་ཌེ་ཊི་ཟེར་གི་འདུག་ད་དེ་ཚོའི་རྒྱ་སྐད་ལ་བསྒྱུར་འོང་དུས་དེང་སང་更新ཟེར་ལབ་གི་ཡོད་རེད། ང་ཚོ་ཁ་པར་ལ་སོགས་པ་ལ更新བྱ་དགོས་རེད་ཟེར། དེ་ནས་ཡར་ཡར་ཡར་འཕར་བ་བྱས་ནས་དེ་ནས་ད་རྙིང་པ་དེ་མར་བསྒྱུར་གསར་པ་དེ་ཚུར་བསྣན་པ་རེད། གསར་བསྣན་ཟེར་དགོས་རེད་བ། ད་གསར་དུ་བསྣན་པ། ཡང་ན་གསར་དུ་བསྒྱུར་བ། ཡང་ན་གསར་པ་ཞིག་ལེན་པ། དེ་བྱ་དགོས་ཀྱི་རེད་དེ་གསུངས་ཡོད་རེད། ད་དེ་ང་ཚོ་གནད་འགག་འདྲ་བོ་ཤུགས་ཆེན་པོ་ཅིག་རེད་བསམ་གྱི་ཡོད། དེ་ཡིན་དུས་ངས་འདི་ནས་གང་ནས་བཤད་ཡོང་དུས་ཅིག་གང་ཐུབ་ཐུབ་ཀྱིས་ཅིག་ཞིབ་འཇུག་གི་རིགས་ལམ་དང་སྦྲགས་ནས་དེ་ཞུ་དེ་ཡ་དེ་འདྲ་ཡིན་མ་གཏོགས་ང་ཞིབ་འཇུག་ཞེ་པོ་ཅིག་ཤེས་ཀྱི་ཡོད། ད་ག་རང་ཡིན་ཟེར་དེ་ཡ་ལབ་གི་མེད། དེ་ཡིན་དུས་ཅིག་དབྱེ་ཞིབ་བྱེད་སྟངས་འདྲ་བོ་དེ་ང་ཚོ་ཤེས་དགོས་ཡ་རེད་འདུག་བ། དེ་རིགས་ལམ་དེ་ཚོ་ཚང་མ་ད་ཤེས་བྱ་གསར་བ་འདྲ་བོ་རེད་དེ། ད་དེང་སང་སློབ་གྲྭ་ཚང་མའི་ནང་ལ་སྤེལ་ཡོང་གི་ཡོད་རེད། འཛམ་གླིང་གཅིག་གི་རིགས་ལམ་ཆགས་སོང་དུས། ཡིན་གཅིག་མིན་གཉིས་ཤེས་དགོས་ཡ་གཅིག་རེད། དེ་ནས་ཤེས་སོང་ན་ཡང་དེ་གྱོང་རག་འགྲོ་ཡ་འདྲ་བོ་དང་ནམ་མཁའ་ཕམ་འགྲོ་ཡ་དེ་འདྲ་རྩ་བ་ནས་ཡོད་མ་རེད། གཙོ་བོ་སངས་རྒྱས་འཇིག་རྟེན་མགོན་པོ་གསུངས་བྱས་རེད། འདི་ནང་པ་སངས་རྒྱས་ཆོས་དེ་ཆོས་ཀུན་ཤེས་ཙམ་བབས་ཀྱི་གནས་ལུགས་བསྟན་བཞག་རེད་གསུངས། ཤེས་བབས་ཀྱི་གནས་ལུགས་ཅིག་བསྟན་བཞག་རེད་གསུངས་འདུག་ང་ཚོ་ཚང་མ་ཤེས་བབས་ཀྱི་གཏན་ཁྲིད་ཀྱི་རྗེས་སུ་འགྲོ་དགོས་རེད་གསུངས་པ་རེད། ད་དེ་རང་ལ་མ་བཞག་བྱ་དུས་དེ་ནི་ད་གལ་ཆེ་གྱོང་རག་འགྲོ་ས་ཡོད་མ་རེད་གསུངས་པ་རེད། དེ་མ་གཏོགས་ཤེས་བབས་ཀྱི་གནས་ལུགས་དང་གཏན་ཁྲིད་དེ་ཚོ་སངས་རྒྱས་ཀྱིས་ཡང་བསྒྱུར་ཐབས་ཡོད་མ་རེད་གསུངས་བཞག་རེད། དེ་ཕྱག་དང་དབང་ཕྱུག་གིས་ཡང་བསྒྱུར་ཡ་ཡོད་མ་རེད་གསུངས་ནས། དཀར་ནག་ཟང་ཐལ་དེ་ཆོས་ཉིད་དེ་གསུངས་པ་རེད། དེའི་དབང་དུ་བྱས་ན་དེ་ནི་ནང་པ་འདི་ཀོ་ཆོས་ལུགས་ཀྱི་ཆ། དེ་ནས་ཚན་རིག་གི་ཆ། དེ་ནས་མཚན་ཉིད་རིག་པའི་གི་ཆ། དེ་འདྲའི་གི་དེ་ནས་རྩོམ་རིག་གི་ཆ་ཆ་བཞི། དེ་འདྲའི་བླ་མ་རིན་པོ་ཆེ་ཁོང་རྣམ་པས་ཀྱི་རྣམ་དབྱེ་བྱས་བཞག་རེད། དེ་ནས་དེང་དུས་འདྲ་བ་བྱས་ན་ང་ཚོ་མདོ་སྔགས་གཞུང་དེ་ཚོ་ཚང་མ་མཚན་ཉིད་རིག་པའི་ཁོངས་གཏོགས་རེད་གསུངས་འདུག་དེ་ཡིན་དུས་འདི་ཚོ་ཚང་མ་མ་ས་ལ་འབབ་རྒྱུ་ཡོང་མཁན་རྐྱང་རྐྱང་རེད་མ་གཏོགས་གནམ་ལ་ལྡིང་སོང་བ་མ་རེད་གསུངས། མ་དེར་དབྱེ་ཞིབ་ཀྱི་ཐོག་ནས་གསུངས་ཡོང་གི་འདུག་བ། དེ་ང་ཚོ་ཧ་གོ་དགོས་ཡ་ཅིག་རེད། དེ་འདྲ་དགོས་ཡ་ག་གེ་མ་རེད། དེ་ཡིན་དུས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་རྒྱལ་ཁམས་རིག་པས་བསྐོར་བའི་གི་གཏམ་རྒྱུད་གསེར་ཐང་གི་མཇུག་དེ་ནང་ལ་དེ་འདྲས་གསུངས་བཞག་རེད། དེ་ནི་ཁོང་གིས་བསླབ་བྱ་ཞིག་གནང་ཡོད་རེད། ད་ནི་རང་དང་བསྟན་པ་འདུས་པའི་དེ་ནི་ཆོས་ཀྱི་གྲོགས་པོ་རྣམས་ལ་བློ་གཟུ་བོར་གནས་ནས་མིག་རྒྱང་རིང་བ་རྣམས་ལ་སྙིང་ཐག་པ་ནས་གྲོས་ཤིག་གྲོས་འདི་འདེབས་པར་བྱ་སྟེ་གསུངས། ཁོང་གི་གྲོས་འདེབས་ཅིག་ཡོད་རེད། ད་དེ་ངས་ལོ་20་རྩ་གྲངས་ཀྱི་གོང་ནས་དེ་ནི་བོད་ལྗོངས་རང་སྐྱོང་ལྗོངས་བཟོ་ཚོགས་ཀྱི་དེབ་ཅིག་ཡོད་རེད། བདག་པོ་ཟེར་ཡ་དེའི་སྒང་ལ། མར་བཀོད་མྱོང་། དེ་ནས་མཚོ་སྔོན་ཕྱོགས་ཀྱི་ཡང་དེབ་ཁ་ཤས་སྒང་ལ་བཀོད་མྱོང་ཡོད། འདི་ད་དེ་ངས་བསླབ་བྱ་ཞེ་པོ་ཅིག་རེད་བསམ་ནས། ད་འདི་ནང་ལ་ག་རེ་གསུངས་པ་རེད་ཟེར་ན། ད་ལྟ་ས་ཡེན་སི། ཨིན་ཇི་སྐད་ལ་ས་ཡེན་སི། ད་དེ་ནས་ཁོང་གི་རིག་པ་གསར་བ་དང་དེང་སང་ང་ཚོ་ཚན་རིག་ཞུ་རེད་བ། བོད་ཚན་གྱི་རིག་པ་དུམ་བུ་དུམ་བུ་ལས་དམིགས་བསལ་གྱི་ཁོ་རང་བརྟག་དཔྱད་ཀྱི་ཐབས་ལམ་ཡོད་རེད་བ། འོ་དེ་ལུགས་ལྟ་བ་འདི་ད་ཕྱོགས་ཐམས་ཅད་ལ་དར་ཞིང་འཕེལ་སོང་རེད། ཡུལ་གྲུ་ཆེན་པོ་དག་ན་དེ་ནི་ཁས་ལེན་མང་པོ་དང་པོ་མེད་ཟེར་ནས་དེ་ནི་སྙོན་གཏིང་གཏིང་པ་རེད་ཟེར་ཏེ་ཁས་ལེན་གྱི་མེད། ཐམས་ཅད་རྗེས་སུ་ནི་ངས་ནི་ཁ་རོག་པར་སྡོད་དགོས་པ་བྱུང་བ་རེད་གསུངས། ཡོ་རོབ་ཐུབ་པ་ལ་ཡ་དེ་ནི་སའི་གོ་ལའི་གི་དེ་ནི་ཉི་མ་ལ་སྐོར་ར་རྒྱག་གི་འདུག་ཟེར་ནས་དེ་ནི་པོ་ལན་གྱི་ཚན་རིག་པ་དེ་ནི་ཀ་པེ་ནི་ཡ་གི་དེ་ལབ་ཡོང་དུས་དེ་ནི་ཆོས་ལུགས་ཀྱི་མཐུན་ཚོགས་ཀུ་པེ་ཏ་ལ་འོ་བ་རེད་ཟེར་ལབ་ནས་མེར་སྲེག་བཏང་ཤག་ར་བ་གསོན་པོ། དེ་ནས་ཚན་རིག་པ་མང་པོ་མེར་སྲེག་བཏང་། ཁྲིམས་གཅོད་བཏང་མང་པོ་བྱས་ནས་རྗེས་སུ་ག་ལེ་ག་ལེ་ཕྱིར་འཐེན་རྒྱག་རྒྱུ་ཁེལ་ནས་ད་ལོ་ཁ་ཤས་གོང་ནས་དེ་ནས་དགོངས་དག་ཞུས་སོང་། ཡེ་ཤུ་ཆོས་ལུགས་པའི་ནོར་ཤག་འོ་དེ་ནས་དགེ་འདུན་ཆོས་འཕེལ་གྱིས་གསུངས་རེད། ད་ཐ་ན་རྒྱ་གར་ལ་དེ་ནས་བྲམ་ཟེ་ལུང་གི་ཁ་འཛིན་སྲོལ་ལ་བྱས་པ་དེ་ཚོ་ཀྱང་མཐར་དེ་ནས་ཚན་རིག་གི་གྲུབ་དོན་དེ་ཚོ་དབང་མེད་དུ་ཁས་ལེན་དགོས་བྱུང་བ་རེད་ཟེར་ནས་ཁོང་གིས་མང་པོ་ཅིག་གསུངས་བཞག་རེད། དེ་ནས་མ་ད་རེ་རེ་ནས་ཞུ་མི་དགོས་རེད། དེ་ནས་ཁོང་གིས་རིག་པ་གསར་བ་ལ་མེད་ཟེར་དེ་ནས་ཨུ་ཚུགས་བྱས་པ་འདི་དང་དེ་ནས་ཡིད་ཆེས་བྱེད་ཐུབ་ཚེ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཨུ་ཚུགས་ནི་དེ་ནི་ཨུ་ཚུགས་རང་ཆགས་པ་རེད། ཕུགས་རིང་པོ་ནི་འཁྱོལ་གྱི་མ་རེད། འོ་དེ་ནས་རང་རེའི་སྟོན་པའི་གི་ཆོས་ལུགས་འདི་གཞི་གི་གནས་ལུགས་ལམ་གྱི་གྲུབ་ཚུལ་འབྲས་བུ་ཡོན་ཏན་སོགས་ལ་བཤད་པའི་གི་ཆ་ག་ནས་ཡང་དེ་ནི་ས་ཡེན་སི་ཚན་རིག་གི་པ་ལ་ངོ་གནོང་དགོས་པ་དེ་འདྲ་ངེས་པར་ཡོད་མ་རེད། དེ་མ་ཚད་པའི་གནད་གང་ཡིན་པ་ལ་དེ་ནི་ས་ཡེན་སི་གི་རིག་པ་གི་གཙང་མ་བྱེད་ནུས་པ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ཕྱི་གླིང་གི་ཁྲོད་ལ་ཡང་ས་ཡེན་སི་གི་མཁས་པ་མང་པོ་ཚན་རིག་མཁས་པ་མང་པོ་ནི་སངས་རྒྱས་ལ་དད་པ་རྙེད་ནས་ནང་པ་ཆགས་སོང་པ་དེ་འདྲ་ཡོད་རེད། ད་ཅི་ཟེར་ན་སངས་རྒྱས་ཀྱི་ཆོས་དེ་གནས་ལུགས་དང་འབྲེལ་ནས་གསུངས་བཞག་རེད་པ། བདེན་པ་བཞི་ལ་སོགས་པ། འོ་བདེན་པ་བཞི་ལ་སོགས་པ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ལ་སོགས་པ། འོ་སྟོང་པ་བཞི་ལ་སོགས་པ། དེ་ནས་འཕགས་ལམ་ཡན་ལག་བརྒྱད་ལ་སོགས་པ། ད་དེ་ཚོ་ཚང་མ་ཁོ་གནས་ལུགས་དང་འབྲེལ་བཞག་པ་རྐྱང་རྐྱང་མ་གཏོགས་རྨོངས་དད་དང་བླུན་དད་འབྲེལ་བ་ཡོད་མ་རེད་པ། དེ་ནས་ཁོ་ཚན་རིག་པ་མཁས་པ་བཅས་ཀྱིས་ཉི་མ་གཅིག་དེ་ནས་ཆོས་ཀྱི་རྐང་པའི་ཚིགས་བཅད་ཕྱི་རྒྱལ་སྐད་ལ་བསྒྱུར་བ་ཞིག་མཐོང་བ་རེད། ཆོས་ཀྱི་རྐང་པའི་ཚིགས་བཅད་དེ་དགེ་འདུན་ཆོས་འཕེལ་གྱིས་བོད་སྐད་བསྒྱུར་ཡོད་རེད། སྔོན་མ་ངས་འགྲེལ་བཤད་བརྒྱབ་མྱོང་ཡོད། འདི་ད་ལྟ་བཀའ་འགྱུར་ནང་རྩ་བ་ནས་བཅུག་གི་མི་འདུག་བ། འོ་དེར་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ད་དེའི་ནང་ལོགས་གནས་ལུགས་རྐྱང་རྐྱང་དང་འབྲེལ་བཞག་རེད་པ། དེ་ནས་ཁོང་གིས་ཨ་ཙི་ཟེར་འདི་ནས་རིག་པ་ཁོ་ནའི་ལམ་ལ་ཤེས་མཁན་དེ་ད་སངས་རྒྱས་རེད་བཞག་འདུག་ད་ཁོང་གིས་དཔེ་ཚན་རིག་སྐད་ལ་འཛེགས་པ་མ་ཟད་པའི་དེ་བཞག་ནས་དཔེ་ཐག་རིང་པོ་ལ་བྱོན་པ་རེད་འདུག་བསམ་ནས་ངེས་ཤེས་སྐྱེས་བྱུང་ཟེར་དེ་འདྲ་ཟེར་གྱི་ཡོད་རེད། དེ་ནས་ཁོང་གིས་སངས་རྒྱས་ཀྱི་ཆོས་ལ་ས་ཡེན་སི་ཆོས། རིག་པ་གི་ཆོས་དང་ཆོས་ལུགས་གཞན་དག་ལས་དད་པའི་ཆོས་སུ་མིང་བཏགས་ཡོད་རེད། ནང་པ་སངས་རྒྱས་ཆོས་དེ་གནས་ལུགས་རྒྱུ་མཚན་མར་འདྲེན་ནས་བཤད་རྒྱུ་ཡོང་མཁན། མིག་མཐོང་ལག་ཟིན་འདྲ་བོ་ཞིག་མར་ཆགས་རྒྱུ་ཡོང་མཁན། ངེས་ཤེས་འདྲེན་རྒྱུ་ཡོང་མཁན། ད་ཆོས་ལུགས་གཞན་དག་ལ་དེ་ག་དད་པ་བྱས་བསྡད་སྡོད་རྒྱུ་མ་གཏོགས་གཅིག་ཐུགས་རྗེས་གཟིགས་འགྲོ་གི་རེད། སྐྱོབ་འགྲོ་གི་རེད། དགོངས་འགྲོ་གི་རེད། ཡོད་གསུངས་བཞག་རེད། ཡིན་གསུངས་བཞག་རེད་ཟེར་ཡ་ཅིག་མ་གཏོགས་ཡོད་མ་རེད་བ། རྒྱུ་མཚན་ཁྱེར་ཤོག་གནས་ལུགས་ཁྱེར་ཤོག་གཏན་ཚིགས་ཁྱེར་ཤོག་ཟེར་ལབ་ན་དེ་ནས་དེ་འདྲའི་གསུང་སྲོལ་ཡོད་རེད། ལབ་སྲོལ་ཡོད་པ་ཟེར་ཡ་ཆ་དུས་དེ་ནས་རྨོངས་དད་ཆགས་འགྲོ་གི་འདུག་བ། དེང་དུས་ཁོ་དད་པའི་ཆོས་ཆགས་འགྲོ་གི་ཡོད་རེད་གསུངས་རེད། ད་དེ་ང་ཚོ་གནད་འགག་འདྲ་བོ་དེ་ཤེས་ན་ད་ང་ཚོ་དད་པའི་ཆོས་ཀྱི་རྗེས་སུ་འགྲོ་གི་འདུག་རིག་པའི་ཆོས་ཀྱི་རྗེས་སུ་འགྲོ་གི་འདུག་ཡ་བསམ་བློ་བཏང་དགོས་ས་ཅིག་ཆགས་ཡོང་གི་རེད། དེ་ནས་དགེ་འདུན་ཆོས་འཕེལ་གྱིས་གསུངས་རེད། དེ་ལས་ཀྱང་དེ་ནས་ལུས་ཀྱི་རྩ་ཐིག་གི་ཆགས་ཚུལ་དངོས་སུ་མཐོང་དུས་དེ་ཚོ་གསང་སྔགས་བླ་མེད་ནས་བཤད་བཞག་པ་དང་དཔེ་ཡ་མཚན་པའི་ཐོག་ནས་འབྱོར་གྱི་འདུག་ཟེར། ད་གློ་འབར་འདྲ་བོ་དེ་འདྲ་བརྒྱབ་ཡོང་དུས་གཟུགས་པོ་གི་རྩ་ཐིག་རླུང་གསུམ་གནས་སྟངས་དེ་ཚོ་སྔགས་བླ་མེད་ནས་བཤད་བཞག་པ་དང་ཚན་རིག་པའི་གི་ད་ལྟ་ཕུང་གྲུབ་རིག་པ་དང་གཟུགས་ཁམས་རིག་པ་དང་སྐྱེ་ཁམས་རིག་པ་དེ་ཚོ་མར་ལྟ་ཡོང་གི་རེད་བ། འབྱོར་འགྲོ་གི་འདུག་ཟེར། ཡིན་ན་ཡང་སོང་ཁོང་གིས་དེ་ང་ཚོ་ང་རྒྱལ་བྱེད་རྒྱུ་ཡོད་མ་རེད་ད། དེ་ང་རྒྱལ་ཆེན་པོ་བྱས་ནས་དེ་ནས་ང་ཚོ་གི་ལུང་གི་ནང་ལ་བཤད་བཞག་པ་ཐམས་ཅད་ད་ཟུར་མོ་ཙམ་ཅིག་དེ་ནས་ཡང་མ་ཉན་པར་འཛིན་པར་དེ་འདྲ་འདོན་ནས་ད་དེར་ཅིག་གི་ཐུག་ཐུག་རག་རག་འདྲ་བོ་བྱེད་བཅུག་གི་མེད། ད་མདོ་དོན་ཚང་མ་ཁོ་པའི་ཚང་ལ་མ་ནོར་བ་ཡིན་ཟེར་དེ་འདྲ་བྱས་བཞག་པ་དེ་བྱས་བཞག་པ་དེ་ད་གནས་སྐབས་དུ་མཛེས་པོ་འདྲ་འདྲ་ཆགས་པོ་འདྲ་ཅིག་ཡོད་རེད། ཚན་རིག་ལ་ཤེས་དགོས་མེད་སྐྲག་དགོས་མེད་འདྲ་བོ་ལབ་ནས་དེ་ནས་ཡིན་ན་ཡང་དེ་ཕུ་ད་ཐ་མི་སྐྱོ་བ་ནི། འོ་དེ་ཆགས་འགྲོ་གི་རེད་གསུངས། དེ་ང་ཚོ་ད་དེ་བཤད་སྟངས་ལབ་སྟངས་མང་པོ་ཅིག་དེ་ད་ལྟ་ཅ་ལག་གི་ཤུབས་ཀྱི་སོང་ན་དེ་ནས་མང་པོ་ཅིག་བརྒྱབ་བཞག་རེད་བ། ད་དེ་ཚོ་རིམ་པས་རིམ་པས་མང་དེ་ཁུངས་འཁྱོལ་གྱི་མ་རེད་གསུངས་རེད། ད་དེང་སང་ཞིབ་འཇུག་གི་ལམ་ནས་བལྟས་ཡོང་དུས་ང་ཚོ་མང་པོ་ཅིག་ད་ལྟ་ཁུངས་འཁྱོལ་གྱི་མི་འདུག་བ། ད་ལོ་རྒྱུས་གཅིག་པུ་གི་ཐོག་ནས་ང་ཚོ་བོད་ཀྱི་ལོ་རྒྱུས་བཤད་སྟངས་མང་ཆེ་ཅིག་དེང་སང་ཞིབ་འཇུག་བྱས་ཡོང་དུས་དེ་ནས་ཁུངས་མི་འཁྱོལ་མང་པོ་རེད་འགྲོ་གི་འདུག་བ། གཅིག་ནས། གཉིས་ནས་ཏུན་ཧོང་ཡིག་ཚང་གི་དེ་ནས་ང་ཚོ་ཕྱིས་ཀྱི་ལུང་བསྟན་ཚང་མ་མགོ་རྟིང་སློག་འགྲོ་གི་འདུག་འོ་ད་དེ་འདྲ་བོ་རེད། ཁོ་དེ་ཚོ་ཚང་མ་ཚན་རིག་གི་གཞི་བཅོལ་ནས་མར་འགྲེལ་བཤད་རྒྱབ་ཡོང་གི་རེད་བ། འོ་དེ་ཨུ་ཚུགས་ཀྱིས་འཁྱོལ་གྱི་མ་རེད་ཟེར། དེ་ནས་ཁྱེད་ཚོ་ང་ལ་རྩིག་པ་ཟ་བའི་ཅི་ཡང་ཡོང་གི་མ་རེད་གསུངས། ཁོ་དགེ་འདུན་ཆོས་འཕེལ་ལྟ་ལོག་རེད། ཁོས་གང་བྱུང་མང་བྱུང་ལབ་དེ་ཕན་གི་མ་རེད། ང་ཁ་རོག་བསྡད་བཞག་ཆོག་གི་རེད། ཡིན་ན་ཡང་དེ་སོ་སོ་རྣ་བ་དེ་བ་ལ་བལྟས་ཚེ་ཅིག་དྲག་གི་རེད་མ་གཏོགས་གཞན་ཅི་ཡང་ཕན་དང་འགྱུར་བ་བཏང་ཐུབ་གི་མ་རེད་གསུངས་ནས་དེ་ནས་ཁོང་གིས་དཔེ་དེ་འདྲས་བཞག་གནང་ཡོད་རེད། འོ་དེ་དཔེ་ག་རེ་བཞག་ཡོད་རེད་ཟེར་ན་དེ་ནི་དེ་རེད། ཚན་རིག་པའི་དེ་ཚོ་ལྗོན་ཤིང་གི་དེ་ཚོ་ཐམས་ཅད་སྲོག་ལྡན་རེད་ཟེར་དེ་འདྲ་ཡོད་རེད། ད་དེ་ཡིན་ན་སྔ་མོ་ང་ཚོ་ཕྱི་རོལ་པའི་དེ་ཚོ་གིས་ཕྱི་རོལ་པའི་དེ་ཚོ་དེ་ནི་ཤིང་ཆོས་ཅན་སེམས་ལྡན་ཡིན་ཏེ་ཟེར་དེ་ནི་འོ་ལོ་མ་འཁུམས་པའི་ཕྱིར་ཟེར་ཏེ་དེ་འདྲ་སྨྲས་ཡོང་དུས། དེ་ནས་ཡང་ང་ཚོ་དེར་ཕར་ལན་བརྒྱབ་ནས་ཕར་ལན་བརྒྱབ་ན་འོ་ཀོ་བ་གི་དུམ་བུ་ཆོས་ཅན་སེམས་ལྡན་ཡིན་པར་ཐལ། མེ་དང་ཉལ་ན་འཁུམས་པའི་ཕྱིར་ཟེར་དེ་འདྲ་ཟེར་ཆོག་གི་ཡོད་རེད། སྔ་མོ་ང་ཚོ་ཕྱི་རོལ་པ་ལ་དེ་འདྲས་ལན་བརྒྱབ་བསྡད་བསྡད་དུས་ཅིག་འགྲིག་བསྡད་ཀྱི་རེད། ཡིན་ན་ད་དེང་སང་དེ་འདྲ་མི་འདུག་ཁོང་གིས་དེ་ནས་སེན་ཏིའུ་ཟེར་ཡ་ཅིག་དང་ཝེན་ས་ཟེར་ཡ་གི་མེ་ཏོག་སྒང་ལ་དེ་ནས་སྦྲང་བུ་དེ་ཚོ་བབས་ཡོང་དུས་དེ་ནས་དེའི་མེ་ཏོག་དེ་ཚོ་བཟུང་ནས་ཁྲག་དེ་ཚོ་འཇིབ་སྟེ་རོ་དེ་མར་འཕངས་ཡོང་གི་འདུག་ཨ་ནི་སེན་ཏིའུ་ཟེར་ཡ་གི་མེ་ཏོག་དེ་གིས་དེ་ནས་རེ་རེ་གི་ཉི་མ་རེ་ལ་འབུ་སྦྲང་མ། འོ་200ལྷག་ཙམ་བསད་ནས་དེ་རོ་ཐམས་ཅད་ཚར་སྤུངས་ཡོང་དགོས། དེ་བཞིན་དུ་དེ་གླིང་གཞན་དག་ཅིག་ན་དེ་ནི་མི་དང་རི་དྭགས་ཚོས་བཟུང་ནས་ ཁྲག་འཇམ་འགྲོ་མཁན་ཤིང་སྡོང་དེ་འདྲ་མང་པོ་ཡོད་རེད། འོ་དེ་ཚོ་དངོས་སུ་ཡོད་རེད། དེ་ཡིན་དུས་དེ་ནི་ཉེ་དུས་རྒྱ་གར་གྱི་བང་ག་ལའི་མཁས་པ་ཅིག་གིས་དེ་གློག་སྐུད་དང་དེ་འདྲའི་འཕྲུལ་ཆས་གསར་བ་ཅིག་ཁུར་ནས་བརྟག་དཔྱད་བྱས་ཡོང་དུས་དེ་ཚོ་དངོས་སུ་སྲོག་འདུག་ཟེར། འོ་ད་དེ་འདྲས་ཅིག་ངོ་སྤྲོད་ཀྱི་ཡོད། ཁྱེར་ཡོང་པ་ཡིན་ན་མདུན་ལ་ཁྱེར་ཡོང་པ་ཡིན་ན། ད་འདི་ག་རེ་ཟེར་དགོས་ཀྱི་རེད། བདེན་ཞེན་གྱི་ཆོས་ཉིད་རེད་ཟེར་དགོས་རེད། མངོན་སུམ་ལ་མྱོང་བདེན་པ་ཟེར་དགོས་ཀྱི་རེད། ད་འབུ་ལ་སོགས་པའི་དེ་ནས་སྲོག་ལྡན་དུ་འདོད་དེ་སྲོག་ཡོད་པའི་རྟགས་མཚན་འདྲ་བོ་གཞན་དང་མི་འདྲ་བ་འདྲ་ཅིག་ཨ་ནི་འགྲེལ་བཤད་ག་རེ་རྒྱག་གི་ཡིན། ཨ་ནི་ཉི་ཚེ་བའི་དམྱལ་བ་རེད་ཟེར་ལབ་ཀྱི་ཡིན་པས། ཡིན་ན་ཡང་དེ་མེ་ཏོག་དེའི་རིགས་ཐམས་ཅད་དེ་འདྲས་ཆགས་བསྡད་ཡོད་རེད་གསུངས། འོ་ད་དེ་འདྲས་འདྲ་བོ་བྱས་ནས་དེ་ནས་ང་ཚོ་རྩོད་པ་མང་པོ་བརྒྱབ་བསྡད་རེད་དེ། དེ་ཕན་ཐོགས་ཀྱི་མ་རེད། འོ་དེ་ནས་ད་དེ་ང་ཚོས་ཚན་རིག་དང་མཐུན་པའི་ཐོག་ནས་འགྲོ་དགོས་ཀྱི་རེད། ང་ཚོ་དངོས་པོ་གནས་ལུགས་དེ་ཐོག་ནས་མཚོན་པ་ཡིན་ན་དེ་ནས་དངོས་པོ་གནས་ལུགས་མཐུན་པ་དེ་མཐུན་པ་རང་རེད། མུ་མཐུད་ནས་འགྲོ་དགོས་རེད་པ། འོ་དེར་ཡིན་གཅིག་མིན་གཉིས་ད་ཚན་རིག་དང་དེ་གཤིབ་དགོས་ད་རྒྱུ་མཚན་ད་ཡོད་མ་རེད། ཁོ་ང་ཚོ་ནང་དོན་རིག་པ་རེད་པ། ཡིན་ན་ཡང་དེ་ནས་བླ་མ་རིན་པོ་ཆེ་ཁོང་རྣམ་པ་གིས་ཚན་རིག་དང་མཉམ་དུ་ད་བགྲོ་གླེང་མང་པོ་ཅིག་བྱས་ནས་དེ་ནས་ཞིབ་བསྡུར་མང་པོ་ཅིག་གནང་། ད་དེ་འདྲས་བྱས་སོང་དུས་དེ་ནས་ང་ཚོ་ཡང་འགྱུར་བ་གཏང་དགོས་ས་མང་པོ་ཅིག་འོ་དེ་ཆགས་ཡོང་པ་ཡང་ལེགས་ཆ་ཡང་མང་པོ་ཞེ་པོ་ཅིག་ཡོད་བསྡད་པ་ད་དེ་འདྲས་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་རེད། ད་དེ་ཚོ་ང་ཚོ་ཡིན་གཅིག་ཤེས་དགོས་ཡ་ཅིག་རེད་འདུག་དེ་ཡིན་དུས་དེ་མ་གཏོགས་ཞིབ་འཇུག་གི་སྐད་ཆ་འདྲ་བོ་དེ་འདྲས་ཏིག་ཏིག་ཙི་བཤད་རེད། ང་ཞིབ་འཇུག་པ་མ་རེད་དེ། ད་དེ་ནས་ལོ་རྒྱུས་རེད། དེ་འདྲས་ཅིག་ཆོས་ལུགས་རེད། ད་འདི་ཚོ་གི་འཕེལ་རིམ་རེད། དེ་འདྲས་ཞིབ་འཇུག་སྐད་ཆ་བཤད་འོང་དུས་དེ་ནས་ང་ཚོ་བླ་རྒན་གྲྭ་རྒན་མང་ཆེ་ཅིག་གིས་དེ་མ་ཉན་ཟེར། ད་ཁོ་ལྟ་ལོག་པ་རེད། ཁོས་ལྟ་བ་ལོག་པ་བཤད་གི་རེད། ཁོའི་སྐད་ཆ་ཉན་རྒྱུ་མ་རེད། རང་ལོག་ལམ་འགྲོ་གི་རེད། ད་དེ་འདྲས་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། ང་ཚོ་བླ་རྒན་དེ་ཚོ་དེ་རེད་དེ། དེ་ནས་ཁོ་རང་དང་ཁོ་རང་དང་འབྲེལ་བ་ཁ་ཅིག་ལ་ཅིག་གནས་སྐབས་ཅིག་གོ་གོ་གོ་འདྲ་པོ་བཟོས་ཤར་མ་གཏོགས་དེ་གནས་ལུགས་དེ་སྒྲིབ་ཐུབ་ཀྱི་མ་རེད་བ། འོ་དེ་འདྲས་རེད། ད་ང་ཚོ་ལེགས་པའི་ཆ་ནས་མང་ཐག་ཆོད་ཡོད་རེད། དེ་ནི་ཞུ་མ་དགོས་རེད་བ། ཀུན་སྤྱོད་ཀྱི་སློབ་གསོ། དེ་ནས་སེམས་ཁམས་ཀྱི་སློབ་གསོ་དེ་ཚོ་ནི་འཛམ་བུ་གླིང་ལ་རྦད་དེ་རྒྱུན་དུ་དགོས་ཡ་ཞིག་རེད་བ། འགྲོ་བ་མིའི་གི་སེམས་ཁམས་ཀྱི་བདེ་སྐྱིད་དེ་ཚོ་དེ་ནི་བཤད་མ་དགོས་རེད། དེ་ནི་དངོས་པོ་གི་ཆོས་ཉིད་ཆ་ནས་བཤད་ན་ཡང་དེ་ག་ནང་བཞིན་པའི་ད་ལྟ་རྩ་ཐིག་རླུང་གསུམ་ལ་སོགས་པ་ད་དེ་འདྲའི་གི་གནས་གཏན་ཁྲིད་མང་པོ་ཅིག་དེ་རྦད་དེ་ཧང་སང་དགོས་པ་སྔ་མ་ནས་གསུངས་བཞག་རེད། སྔ་མ་ནས་གསུངས་པའི་ཐོག་ནས་ད་དུང་ཡང་མུ་མཐུད་ནས་ཞིབ་ཆ་ཆེ་རུ་ཆེ་རུ་བཏང་ཐུབ་ན་མ་འོངས་པ་ལ་དེ་ནས་ཕན་ཐོགས་ཆེན་པོ་ཡོད་རེད། དེ་ནས་ངས་འདི་ནས་མར་འགྲེལ་བཤད་མང་པོ་ཞིག་བརྒྱབ་བསྡད་ཡ་དེ་ཡང་ཨོ་ད་ལྟ་བ་དང་གཉིས་ནས་མ་འོངས་པ་ལ་དེ་ནས་མར་ཅིག་ཁ་གསལ་པོ་འདྲ་པོ་ཡོང་ཡ་གི་དེ་གི་རེ་བའི་ཐོག་ནས་ཞུས་པ་ཡིན། ད་དེ་རྦད་དེ་ཐུམ་གཅིག་ཐུམ་སོང་པ་ཟེར་དགོས་རེད། རྦད་དེ་དང་ལེན་མི་ཤེས་མཁན་ནི་མ་ཤེས་མཁན་རེད། དེ་ཚོ་ལ་རེ་བ་རྩ་བ་ནས་རྒྱབ་དགོས་ཡ་སུ་ཡོད་མ་རེད་བ། ཨོ་དེ་རེད། དེ་ནས་དགེ་འདུན་ཆོས་འཕེལ་གྱིས་གསུངས་བཞག་རེད། ད་ངས་སྐད་ཆ་འདི་འདྲ་བཤད་འོང་དུས་དེ་ནས་ཁྱོད་ཚོ་ང་ཚར་གཅོད་ཡ་བསམ་བློ་མ་གཏོང་ཟེར། ཁོ་དེ་འདྲ་བཤད། ཁོ་གཅིག་གཅིག་རེད་ཟེར་ན། ཁོ་མེད་པ་བཟོ་ཞིག་དགོས་རེད། ཁོ་བསད་ཞིག་དགོས་རེད། རྡུང་ཞིག་དགོས་རེད་ཟེར་ལབ་ཀྱི་རེད་བ། སྔོན་མ་ཁོང་དེ་འདྲ་ཞིག་རྩ་མེད་བཏང་བཞག་རེད་བ། དེང་སང་ཡིན་ན་དེ་འདྲ་མང་པོ་འདུག་བ། དེ་བསད་དགོས་རེད། རྡུང་དགོས་རེད། ཁ་མ་གྲགས་ཟེར་དགོས་རེད། ཨ་ནི་ཡི་གེ་བྲིས་བཅུག་རྒྱུ་ཡོད་མ་རེད། སྐད་ཆ་ལབ་བཅུག་རྒྱུ་ཡོད་མ་རེད། དེང་སང་ལབ་བསྡད་མཁན་མང་ཐག་ཆོད་འདུག་བ། ང་ཚོ་བླ་མ་གྲྭ་པའི་ནང་ལོགས་རེད་ཚོས་དེ་མང་ཚོགས་ལ་སྐུལ་སློང་བྱས། མང་ཚོགས་དེ་ཚོ་ཡ་སྤྱི་ཚོགས་ནང་ལ་ལབ། འོ་དེ་སྐད་ཆ་ཉན་རྒྱུ་ཡོད་མ་རེད། ད་འདི་སྡུག་ཅག་ཞེ་པོ་ཅིག་ལབ་བཞག་རེད་ད་ཟེར་ནས། འོ་ད་དེ་འདྲའི་འགྲོ་བསྡད་ཀྱི་རེད། ད་ང་ཚོ་རྨོངས་པ་རྨོངས་པ་གིས་ཁྲིད་འགྲོ་ཡ་དེ་ཤུགས་ཆེན་པོ་རེད་བ། དགེ་འདུན་ཆོས་འཕེལ་གྱིས་གསུངས་པ་རེད། ད་ང་ཚར་གཅོད་པའི་བསམ་བློ་ཞིག་མ་བཏང་། གཙོ་བོ་བསྟན་པའི་སྡོང་པོ་དང་རང་རིག་ནང་རིག་པའི་རྩ་བ་འདི་ཚོ་ཧྲིལ་གྱིས་ལོག་པ་ཞིག་མི་མཐུན་ན། བས་མགོ་རྟིང་སང་སང་ལོག་སོང་ཡ་དེ་འདྲ་མ་ཆགས་པ་ཞིག་འདུག་གི་ཡོད་ན། མུ་མཐུད་ནས་གནས་པར་འདུག་གི་ཡོད་ན། ད་ག་རེ་བྱེད་དགོས་རེད་ཟེར་ན། མིག་རྒྱང་རིང་པོ་བྱེད་དགོས་ཀྱི་རེད། མིག་རྒྱང་རིང་པོ་བྱེད་དགོས་ཀྱི་རེད། ཨ་ནི་གཙོ་ཕལ་མཐོང་བའི་སེམས་གུ་ཡངས་པོ་ཅིག་བྱེད་དགོས་ཀྱི་རེད། གཙོ་བོ་དེ་ང་ཚོ་ཆོས་ཀྱི་གཞུང་ནང་ལ་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་ཕལ་པ་དེ་ག་རེ་ཆགས་ཀྱི་འདུག་རེད་པ། དེ་འདྲས་ཀྱི་ཐོག་ནས་བསམ་བློ་གུ་ཡངས་པོ་བྱེད་དགོས་ཀྱི་རེད་མ་གཏོགས། དེ་ཡ་ཉམས་འགྲོ་ས་རེད། ད་དེ་ཡ་ཅིག་ཅིག་འགག་འགྲོ་ས་རེད། དེ་ཡ་ཅིག་ཞེད་འགྲོ་ས་རེད་བསམ་ནས་དེ་བསམ་བློ་བཏང་དེ་ཕན་གྱི་མ་རེད། དེ་བདེན་པ་རེད་བ། དེ་ནས་ང་ཚོ་ད་ལྟ་གཞུང་ནས་བཤད་བཞག་པ་མང་པོ་ཅིག་ང་ཚོ་རང་གིས་དེ་ལག་ལེན་བྱེད་ཐུབ་ཀྱི་མི་འདུག་བ། དེ་གཅིག་པུ་གི་ཐོག་ནས་རང་རང་གིས་དོན་འཁྱོལ་བྱེད་ཐུབ་ཀྱི་མི་འདུག་བ། ཕྱི་ལོགས་ཀྱི་ཚན་རིག་པ་དང་གཞན་དག་གིས་དེ་དགོས་ཀྱི་མི་འདུག་བ། མང་ཆེ་སོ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 ་གིས་ལག་ལེན་མི་ཐུབ་པ་དེ་རང་གི་ཐོག་ནས་དེ་ནས་སོ་སོ་གིས་ཉམས་ལེན་བཏང་ཤེས་ཀྱི་ཡོད་རེད་བ། དེ་ཚོར་གྱི་མི་འདུག་བ། ཆོས་བརྒྱད་རྐྱང་རྐྱང་བསྒྲུབས་ནས་དེ་ཁོ་རང་གི་ཐོག་ནས་ནི་སེམས་རྒྱུད་འདུལ་མ་ཐུབ་པ་རེད་བ། བཤད་བྱ་རྔམ་རྔམ་རྫིག་རྫིག་རྔམ་རྔམ་རྐྱང་རྐྱང་བྱས་ནས། སྒོར་མོ་ཡོང་ཐབས་རྐྱང་རྐྱང་བྱས་ནས་ཆོས་པ་ཡིན་ཟེར་དུས་སྒོར་མོ་བསྡུ་མཁན་འདྲ་བོ་ཅིག་གི་ལམ་ཁ་ལ་འགྲོ་ནས་མ་གཏོགས་སེམས་རྒྱུད་འདུལ་མཁན་ཡིན་པའི་གི་ལམ་ལ་འགྲོ་མི་ཐུབ་པ་དེ་ཁོ་རང་གིས་རང་གི་བསྟན་པ་རང་གིས་བཤིག་བསྡད་ཀྱི་ཡོད་རེད་བ། ཨོ་དེ་རེད། དེ་ཡིན་དུས་ད་མིག་རྒྱང་རིང་པོ་གྱིས། ཁོང་གིས་བཀོད་པ་དེ་བཏང་གནང་གི་འདུག་ཨོ་མིག་རྒྱང་རིང་པོ་གྱིས། དེ་ནས་རིག་གསར་གྱི་སྲོལ་དང་མཉམ་དུ་བསྟན་པ་ཨེ་གནས་ཐབས་ལ་འབད་དགོས་ཀྱི་རེད་ཟེར། ང་ཚོ་བསྟན་པ་ད་འདི་འཛམ་གླིང་ཚང་མ་ཚན་རིག་གི་ཁ་ལོ་བསྒྱུར་འགྲོ་གི་ཡོད་རེད་བ། ཚན་རིག་གི་ལག་རྩལ་གྱི་ཁ་ལོ་བསྒྱུར་འགྲོ་གི་རེད། ཚན་རིག་གི་ཐོན་རྫས་ཀྱི་ཁ་ལོ་བསྒྱུར་འགྲོ་གི་རེད། ད་ལྟ་ང་ཚོ་བཤད་བསྡད་ས་དེ་དྲ་ལམ་ནས་བཤད་དགོས་རེད། དྲ་ལམ་ཟེར་ཡ་འདྲ་བོ་དང་དེ་ནས་བཤད་པའི་ཐབས་ལམ་གྱི་ལག་ཆ་འདྲ་བོ་དེ་ཁ་པར་ཟེར་ཡ་འདི་ཚང་མ་ཚན་རིག་གི་ཐོན་རྫས་རྐྱང་རྐྱང་རེད་བ། དེ་ནས་ང་ཚོ་སྨན་ཁང་ནས་འགྲོ་དགོས་ན་རེད། ག་བ་ཡིན་ན་འཕྲུལ་འཁོར་རྐྱང་རྐྱང་ལ་བརྟེན་དགོས་ས། དེ་ནས་གནམ་གྲུ་ནས་འགྲོ་གི་ཡོད། རི་ལི་ནས་འགྲོ་གི་ཡོད། མོ་ཊ་ནས་འགྲོ་གི་ཡོད་ས། ཚན་རིག་གི་ཐོན་རྫས་རྐྱང་རྐྱང་། བརྙན་འཕྲིན་ལྟ་གི་ཡོད་ཟེར་ན་རེད། ད་ང་ཚོ་ཉེར་མཁོ་ཉེར་ཆས་ཚང་མ་ཅ་ལག་ཚང་མ་ཚན་རྩལ་གྱི་ཐོན་རྫས་རྐྱང་རྐྱང་རེད་འདུག་འོ་ད་དེ་འདྲ་འདྲ་བོ་རེད། དེ་ནས་དེའི་དབང་བསྒྱུར་འགྲོ་དུས་དེ་ནས་ཡིན་མིན་ཟེར་ས་འདྲ་བོ་མེད་པའི་ཤུགས་ཆེ་ཆུང་འདྲ་བོ་ཅིག་ཐུག་ཡོང་དུས་དེ་ནས་མཉམ་དུ་ཨེ་ནས་ལ་འབད་དགོས་ཡ་དེ་ཆགས་འགྲོ་གི་རེད་གསུངས། ཁོང་ནས་སྔ་ས་ནས་ད་མིག་རྒྱང་རིང་པོའི་བཀའ་སློབ་གནང་རེད། ད་དེ་མིན་པ་བྱས་རང་ལ་གཞན་གྱིས་ཁ་གཏོང་བ་ལ་སོགས་པ་དེ་ནས་འཇིགས་ནས། ད་དེ་འདྲས་ཅིག་གནས་ལུགས་དང་མཐུན་པ་དང་དེ་ནས་ཚན་རིག་མཐུན་པ་དང་མི་མཐུན་པའི་ཆ་དང་ད་ང་ཚོ་བསྒྱུར་བཅོས་བཏང་དགོས་ས་དང་། ད་དེ་འདྲས་ལབ་པ་ཡིན་ན་དེ་ནས་རང་ལ་འདྲ་མི་འདྲ་ཟེར་ཡོང་གི་རེད། ལྟ་ལོག་རེད། བདུད་རེད། འདྲེ་རེད་ཟེར་ཡོང་གི་རེད་བསམ། དེ་འདྲས་ལ་དེ་མི་ཁ་ལ་ཡིན་ན། དེ་ནས་ང་མུ་ག་འདྲས་ན་དེ་འདྲས་རེད་ཡིན། དེ་རེད་ཡིན་དགོས་རེད། ཁོང་གིས་ནོར་གྱི་མ་རེད། ཁོང་འཁྲུལ་གྱི་མ་རེད། ཁོང་དུས་གསུམ་མཁྱེན་པ་རེད་ཟེར། ད་དེ་འདྲས་ཅིག་ལབ་ནས་དེ་ནས་ད་ལྟ་ཡི་གེ་ངོ་ལ་བྲིས་བཞག་ཚད་ཚང་མ་དེ་ནས་ཅིག་ཡང་དག་པ་ཡིན་བསམ། དེ་འདྲས་ཅིག་བསྡད་བཞག་ན་ད་གནས་སྐབས་ད་ཁེ་བཟང་ཆེ་གི་རེད། ཨ་ནི་གྲོགས་པོ་ཡང་མང་གི་རེད། མང་ཆེ་བ་ད་ཁོང་ ཨོ་དཔེ་ལྟ་བ་རྙིང་པ་རེད། དཔེ་བསམ་བློ་མཁྲེགས་པོ་ཡོད་རེད། དེ་དེང་སང་དེ་ཚོ་ཁས་ལེན་གི་མ་རེད་ཟེར་ནས། བླུན་པོ་དེ་ཚོ་ཚང་མ་ཅིག་རྒྱབ་རྩ་བྱེད་ཀྱི་རེད་པ། ཨོ་དེ་འདྲའི་གྲོགས་དེ་མང་གི་རེད་ཟེར། ཡིན་ན་ཡང་གསུངས་པ་རེད། ད་ཁོང་གིས་གྲོག་ཚང་ལ་དེ་ནས་གོང་མ་སོང་དེ་རྡོ་རིང་ཅིག་ཡོད་རེད། དེའི་ནང་ལ་དེ་ནི། ཇི་ལྟར་ནམ་མཁའ་འདི་རྒྱ་ཆེ། ཉི་ཟླ་འདི་འོད་གསལ་བ་བཞིན་དུ། སངས་རྒྱས་ཀྱི་བསྟན་པ་དེ་དང་ངའི་རྒྱལ་སྲིད་གཉིས། ལོ་ཁྲི་ཕྲག་ཁྲི་ཕྲག་བར་དུ་མཉམ་དུ་གནས་པར་གྱུར་ཅིག་ཟེར། ཨོ་དེ་འདྲ་བྲིས་བཞག་ཡོད་རེད། དེ་ཡིན་དུས་ད་ཕྱིས་བྱུང་བའི་སའེ་ཡེན་སི་ཚན་རིག་གི་རིག་པ་འདི་དང་སྔོན་བྱུང་བའི་སངས་རྒྱས་ཀྱི་བསྟན་པ་གཉིས་པོ་དེ་ནི་ལོ་ཁྲི་ཕྲག་མཉམ་དུ་གནས་པའི་སྨོན་ལམ་ཞིག་འཚལ་ཟེར། ཨོ་ད་དེ་ཁོང་གིས་བཀའ་སློབ་དེ་འདྲ་གནང་ཡོད་རེད། དེ་བཀའ་སློབ་འདི་ད་དཔེ་སྐད་གྲགས་ཆེན་པོ་འདྲ་བོ་དེ་མཁྱེན་པ་ཅན་དེ་ཚོ་ཚང་མས་ཧང་སངས་བསྡད་ཡོད་རེད། ད་སྔ་མོ་ནས་དགེ་འདུན་ཆོས་འཕེལ་མིག་རྒྱང་རིང་པོ་གིས་དེ་འདྲའི་བཀའ་སློབ་གནང་ཤག་ཟེར་ཏེ། ཨོ་དེ་རེད། དེ་ཡིན་དུས་དེ་ནི་དེ་དང་མཐུན་པའི་ཐོག་ནས་ང་ཚོ་མུ་མཐུད་ནས་མར་གནས་དགོས་ཀྱི་ཡོད་རེད། འགྲོ་དགོས་ཀྱི་ཡོད་རེད། དེ་ནས་ད་ལྟ་ང་ཚོ་ལོ་རྒྱུས་དང་དེ་ཚོ་བཤད་ཡོང་དུས་དེ་ནི་རང་བྱུང་ཚན་རིག་དང་སྤྱི་ཚོགས་ཚན་རིག་ཡོད་རེད་པ། ཨོ་ད་དེའི་ནང་ལོགས་ལ་སྤྱི་ཚོགས་ཚན་རིག་གི་ཁོངས་གཏོགས་རེད། སྤྱི་ཚོགས་ཚན་རིག་ཁོངས་གཏོགས་ལ་དེ་ལོ་རྒྱུས་རིག་པ། མིའི་རིག་པ། ཆོས་ལུགས་རིག་པ། རིག་གནས་རིག་པ། དེ་ནི་ད་དེར་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། མི་རིགས་རིག་པ་ཟེར་ཡ་འདྲ་བོ་དང་། དེའི་ནང་ལོགས་ད་ང་ཚོ་མར་སྐད་ལ་ཡོང་དུས་སྐད་བརྡ་རིག་པ་ཟེར་ཡ་འདྲ་བོ། དེ་ནས་མར་ཐ་སྙད་གྲུབ་ཚུལ་བལྟས་ན་ཐ་སྙད་རིག་པ་ཟེར་ཡ་འདྲ་བོ། ད་དེ་ཚོ་ཆོས་འབྱུང་ཡིག་ཚང་སྐོར་བཤད་དུས་ཡིག་ཚང་རིག་པ་ཟེར་ཡ་འདྲ་བོ། ད་འདི་ཚོ་ལ་དཔེ་རྣམ་གཞག་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཚོ་དང་འབྲེལ་ནས་ང་ཚོ་ད་འགྲེལ་བཤད་རྒྱབ་ཤེས་པ། བསམ་བློ་གཏོང་ཤེས་པ། འོ་ད་དེ་འདྲའི་འདྲ་བོ་ཅིག་དགོས་ཀྱི་ཡོད་དུས། དེ་ནས་དེ་རང་གི་གང་ཤེས་པ་དེ་ཚོ་ཡང་དེ་འདྲས་དང་ཅིག་སྒོ་བསྟུན་ནས་ཅིག་གོ་རིམ་དེ་ཚོ་མ་འཁྲུག་པ་རེད་པ། འཁྲུག་པ་དེ་ཚོ་ཡིན་ན་ཅིག་ཕར་ཅིག་དེ་མ་འཁྲུག་སེལ་ནས། འོ་ད་དེ་འདྲས་ཀྱི་ཆ་ནས་ཞུས་པ་ཡིན་ན་དེ་ང་དེ་འདྲའི་ཆེད་ལས་པ་ནི་མ་རེད། འོ་དེ་ནས་ད་ཐེབས་ཆག་ཐེབས་ཆག་འདྲ་བོ་ཅིག་ཞུས་བཞག་མ་གཏོགས་ཡང་དེ་ཁོ་ཞེ་པོ་ཅིག་ཡིན་ཟེར་གྱི་འདུག་བསམ་པ་དེ་འདྲ་ཡོང་སྲིད་ཀྱི་རེད་པ། མང་ཆེ་ང་ག་གལ་ཆེ་མ་རེད་ཟེར། འོ་སྔོན་ཆད་ཞུས་ཡིན། ད་ལྟ་ཡང་ཞུ་གི་ཡོད། ད་ཅིག་དཔེ་ཀློག་འདྲ་བོ་བྱས་བསྡད་མཁན། འོ་ད་དེ་འདྲ་ཅིག་འཁྱམ་པོ་སྟོང་པོ་འདྲ་བོ་འགྲོ་བསྡད་མཁན། འོ་ད་དེ་འདྲ་འདྲ་ཞིག་རེད། ད་དེ་ནས་ཅིག་ང་ཚོ་ཆོས་བརྒྱུད་འདྲ་བོ་ཁུངས་བཤད་ན། ཅིག་བཀའ་བརྒྱུད་ཀྱི་ཆོས་བརྒྱུད་ཀྱི་ཁོངས་སུ་གཏོགས་པ་ཟེར་བ་རེད། ད་དེ་ལས་དད་པ་བྱེད་མཁན་འདྲ་བོ་ཅིག་གི་བསྟན་ཞབས་ལ་སྐྱེས་སོང་པ། འོ་ད་དེ་འདྲ་འདྲ་ཞིག་རེད་མ་གཏོགས་གཞན་ག་གལ་ཆེ་དེ་འདྲའི་གནད་ཡོད་མི་སྣ་ནི་རྩ་བ་ནས་མ་རེད། འོ་ཁེ་ཕན་གྱི་ཅིག་ཐོབ་བྱ་འདྲ་བོ་དང་གོ་མིང་འདྲ་བོ་དང་གནས་བབ་འདྲ་བོ་དང་དེ་འདྲ་ཡོང་མཁན་གང་ཡང་མ་རེད། ཡིན་ན་ཡང་ལྷག་བསམ་རྣམ་པར་དག་པའི་སྒོ་ནས་དེ་ནས་ཡིན་ཅིག་རང་གི་གང་ཅིག་འོ་ཅིག་དཔེ་ཀློག་བྱེད་ཐུབ་པ་དེ་ཚོ་ཚང་མ་ལ་དབྱེ་ཞིབ་གང་ལ་གང་འཚམ། དེ་ནས་དེང་དུས་ཀྱི་ད་ཞིབ་འཇུག་གི་འགྲོ་སྟངས་དེ་ཚོ་ལ་བསྟུན་ནས་ཅིག་བཤད་བཞག་ན་མ་འོངས་པ་ལ་དེ་ཕན་ཐོགས་ཆེ་བ་ཡོང་གི་རེད་བསམ་ནས། ཅིག་ཉན་མཁན་འདྲ་ཡོད་ན། ཉན་མཁན་མེད་ན་མེད་པ་རང་རེད། དགོས་གལ་ཡོད་མ་རེད་པ། ཉན་མཁན་འདྲ་ཡོད་པ་དབང་དུ་བཏང་ན་འདི་ནང་ལ་ཡོད་པའི་ཚོགས་མི་500་ཚང་མ་ཉན་གི་མ་རེད་པ། དེ་ཧ་གོ་དགོས་པ་རེད། ཁ་ཤས་ནི་ཅིག་ཉམས་ཞིབ་པ་རང་རེད། ཁོ་ག་རེ་བཤད་ཀྱི་འདུག་ཁོའི་སྐད་ཆ་ལ་ཅིག་འདུག་དེ་ལས་སྐྱོན་འདྲ་བོ་ཅིག་འཚོལ་ནས་དེ་ནས་ཕར་ཚུར་ཅིག་དཀྲུག་ཤིང་འདྲ་བོ་རྒྱབ་ཡ། འོ་ཁ་ཅིག་དེ་འདྲའི་ལམ་འབད་ཐོང་འདྲ་བོ་གནང་བསྡད་མཁན་རེད་པ། ཡིན་ན་ཡང་དེ་ཁོ་རང་སྒེར་གྱི་བྱ་བ་རེད། ངས་དེ་ལས་ཁེ་དགག་བྱ་ཡོད་མ་རེད། འོ་ད་དེ་འདྲས་ཀྱི་ཐོག་ནས་ད་དུས་ཚོད་མང་པོ་ཞིག་ཁྱེད་རྣམ་པ་ལ་དཔེ་དབུ་སྐོར་འདྲ་བ་ཞུ་ཡོད་ཀྱི་རེད། རང་གི་ཡིན་ན་ལྷག་བསམ་རྣམ་དག་གི་ཆ་ནས་དེ་ནས་ཅིག་དཔེ་ཆ་ཀློག་མྱོང་པ་དེ་ཚོ་གི་སྙིང་པོ། འོ་ད་དེ་ཚོ་འདྲ་བོ་ཅིག་མར་གནད་བསྡུས་གནད་བསྡུས་འདྲ་བོ་ཅིག་མར་དུམ་བུ་དུམ་བུ་བཟོས་ནས་ཅིག་ཉན་བསྡད་པའི་ཆེད་དུ། འོ་ད་དེ་འདྲས་འདྲ་བོ་ཅིག་ཞུས་པ་ཡིན། ད་འདི་དཔེ་ཁ་གསལ་ཁུངས་དག་དང་དཔེ་ཡོངས་རྫོགས་དང་ཀུན་འདུས་དང་། འོ་ད་སྙིང་ཐིག་དང་དེ་ནས་ཡང་ཐིག་འདྲ་བོ་དེ་འདྲས་ཅིག་ཆགས་ཡོད་ཟེར་ན་ནི་རྩ་བ་ནས་ཁས་ལེན་མེད། དེ་ལ་བྱེད་ཐུབ་ཀྱི་མ་རེད། ཤེས་བྱ་ཟེར་ཡ་དེ་དཔེ་རྒྱ་ཆེན་པོ་རེད། ལོ་རྒྱུས་ད་རུང་མ་ཞིབ་ཆ་བཟོ་དགོས་ན་དཔེ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་སྔོན་མ་ལོ་རྒྱུས་ཡིན་ན་འདྲ་ཅི་ཡིན་ན་ཚང་མ་རགས་རིམ་རགས་རིམ་འོ་ཅིག་དེ་འདྲས་ཅིག་མ་གཏོགས་དོ་སྣང་བྱེད་ཡོད་མ་རེད། ད་དེང་སང་འཛམ་བུ་གླིང་ཁོ་རང་གི་ལོ་རྒྱུས་དེ་གལ་འགངས་ཆེན་པོ་ཡིན་དུས། ད་ང་ཚོ་དེ་སྤྱི་ཚོགས་ཚན་རིག་གང་ཡིན་ན་རེད། སློབ་གྲྭ་ཆེན་མོ་ཡིན་ན་ཚང་མས་ལོ་རྒྱུས་དོ་སྣང་བྱེད་ཡོང་དུས། དེའི་ཤུགས་རྐྱེན་འདྲ་བོ་དེ་སླེབས་ནས་དགོན་པ་ཁག་ཡིན་ན་འདྲ། ས་གནས་ཁག་ཡིན་ན་འདྲ། ད་སོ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 ་ལོ་རྒྱུས་འདྲ་བོ་ཅིག་ལ་དོ་སྣང་བྱེད་ཡ་ཅིག་ཚུར་འགོ་ཅིག་ཚུགས་ཡོང་གི་འདུག་དེ་མ་ཚུགས་ཀ་མེད་རེད་བ། འོ་ད་དེ་འདྲས་ཅིག་རེད། དེ་ཡིན་དུས་དེ་ནས་གནས་ཚུལ་ཙམ་ཅིག་ཞུས་བཞག་པ་ཡིན། ད་དེ་ནས་འདི་ཕན་ཐོགས་པའི་རེ་བ་དང་བཅས་ནས་དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།